ཚོའི་སྐོར་དེ། ཨ་ནི་ག་རེ་ཟ། ལུས་འཚོ་བྱེད། ཨ་ནི། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་རེད། བྱས་ཙང་གི་ད། འཚོ་བའི་སྐོར་ལ་བཤད་དུས་ཙམ་ནས་དང་པོ་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། ཨ་ནི་སྤྱིར་བཏང་གི་འཚོ་བ་དེ་ལ་དེ་ནི་ལུས་འཚོ་དང་སེམས་འཚོ་གཉིས་བྱེད་དགོས་རེད། ད་ལུས་འཚོ་ཟེར་དེ་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ནས་བྱུང་བའི་འཚོ་བ་དེ་ལུས་འཚོ་གི་མཚན་ཉིད་རེད། ཨ་ནི་ལུས་འཚོ་དང་ཕྱིའི་འཚོ་བ་དབང་ཤེས་སུ་གྱུར་པའི་འཚོ་བ་གསུམ་པོ་དེ་ཨ་ནི་དོན་གཅིག་ཆགས་བསྡད་ཡོད་རེད། ད་ལུས་འཚོ་གི་གཅིག་བྱས་རོགས། ཕྱིའི་འཚོ་བ་གི་གཉིས། ཨ་ནི་དབང་ཤེས་སུ་གྱུར་པའི་འཚོ་བ་གསུམ་པོ་དེ་ནི་དོན་དག་གཅིག་པ་ཆགས་བསྡད་ཡོད་རེད། དེ་ཟེར་དུས་ཙམ་ནས་ང་ཚོ་ད་ལུས་འཚོ་ཟེར་དུས་ཙམ་ནས་ཡང་གོ་བ་དེ་འདྲ་ལེན་རྒྱུ་མེད་རེད། ལུས་འཚོ་ཟེར་དུས་ཙམ་ནས་རྫོགས་རྫོགས་ལ་དེ་རྒྱུས་མེད་མཁན་གྱི་ཚོ་གི་བསམ་བློ་ག་རེ་འཁོར་འགྲོ་གི་རེད་ཟེར་ན། ཨ་ནི་ལུས་འཚོ་ཟེར་དུས་སྐབས་ལ་ང་ཚོ་ལུས་ཤེས་ཁོ་ནའི་འཚོ་བ་དེ་ལ་གོ་འགྲོ་གི་འདུག་ཨ། དེ་རྩ་བ་ཉིད་ནས་ཁོ་བསམ་བློ་གཏོང་རྒྱུ་ཡོད་མ་རེད། ལུས་འཚོ་ཟེར་ཡ་དེ་ལུས་ཤེས་ཁོ་ནའི་འཚོ་བ་ལ་བསམ་བློ་གཏོང་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ལུས་འཚོ་བྱེད་པའི་ལུས་ཅིག་ཡོད་རེད་བ། ལུས་འཚོ་བྱེད་པའི་ལུས་དེ་ཨ་ནི་ག་རེར་བཞག་དགོས་རེད་ཟེར་ན། ལུས་འཚོ་བྱེད་པའི་ལུས་དེ་ག་རེར་བཞག་དགོས་རེད་ཟེར་ན། ཨ་ནི་དབང་པོ་གཟུགས་ཅན་ལ་བཞག་དགོས་རེད། ལུས་འཚོ་བྱེད་པའི་ལུས་དེ་དབང་པོ་གཟུགས་ཅན་ལ་བཞག་དགོས་རེད། དབང་པོ་གཟུགས་ཅན་ལ་བཞག་ནས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་བྱས་པའི་དེ་ནི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བའི་འཚོ་བ་དེ་ལ་ལུས་འཚོ་ཟེར། དེ་ཟེར་ཡོང་དུས་ཙམ་ནས་དེ་ནི་ལུས་འཚོ་དང་། ག་རེ་ཟེར་དགོས་རེད། དབང་ཤེས་ཁོ་གི་འཚོ་བ་གཉིས་པོ་དེ། ཨ་ནི་དོན་དག་གཅིག་པ་བཞག་དགོས་རེད་ཟེར། འོ་ད་དེ་རེད། ད་དེ་ནང་བཞིན་བྱས་ནས་སེམས་འཚོ་ལ་བསམ་བློ་བཏང་ཡོང་དུས་ཙམ་ནས་ད་ག་ནང་གཅིག་པ་རེད། སེམས་འཚོ་ཟེར་དུས་སྐབས་ལ་བསམ་བློ་ག་འདྲ་འཁོར་དགོས་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ནི་ཡིད་དབང་ལ་བརྟེན་ནས་བྱུང་བའི་འཚོ་བ་དེ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་འཚོ་བ་དེ། ཨ་ནི་སེམས་འཚོ་གི་མཚན་ཉིད་བཞག་དགོས་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་འཚོ་བ་དེ་སེམས་འཚོ་གི་མཚན་ཉིད་བཞག་ནས། ཨ་ནི་སེམས་འཚོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སེམས་འཚོ་བདེ་བ། སེམས་འཚོ་དང་། ནང་གི་འཚོ་བ། ཨ་ནི་ཡིད་ཤེས་སུ་གྱུར་པའི་འཚོ་བ་གསུམ་པོ་དེ། ཨ་ནི་དོན་དག་གཅིག་པ་བཞག་དགོས་རེད། ད་དེ་དང་པོ་དེ་འདྲ་བསམ་བློ་བཏང་བ་རེད། ད་ལུས་འཚོ་ལ་དབྱེ་ན་ད་དབྱེ་བ་ཕྱེ་དུས། ལུས་འཚོ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་ཡོད་རེད། ལུས་འཚོ་བདེ་བ་ཟེར་ན་དབང་ཤེས་ཁོ་ནའི་འཚོ་བ་བདེ་བ་དེ་རེད། ལུས་འཚོ་སྡུག་བསྔལ་ཟེར་ན་འཚོ་བ་སྡུག་བསྔལ་གྱི་དབང་པོ། དབང་ཤེས་ཁོ་ནའི་འཚོ་བ་སྡུག་བསྔལ་དེ་ཆགས་བསྡད་པ་རེད། ལུས་འཚོ་བཏང་སྙོམས་ཟེར་ན་ད་ག་རེ་ཟེར་དགོས་རེད། དབང་ཤེས་ཁོ་ནའི་འཚོ་བ་བཏང་སྙོམས་དེ་རེད། དེ་ནང་བཞིན་བྱས་ནས་སེམས་འཚོ་ལ་ཕར་དབྱེ་བ་ཕྱེ་དུས་ཙམ་ནས་ཡང་སེམས་འཚོ་བདེ་བ་དང་། སྡུག་བསྔལ། སེམས་འཚོ་བཏང་སྙོམས་གསུམ་ཡོད་རེད། ད་དཔེར་ན་ད་གིན་ཞུས་པ་ནང་བཞིན་བྱས་ནས། ལུས་འཚོ་བདེ་བ་དང་། ཨ་ནི་འཚོ་བ་བདེ་བ་དོན་གཅིག་ཆགས་ཡོད་རེད། ད་གྲུབ་མཐའ་གོང་མའི་ལུགས་ལ་དང་པོ་ང་ཚོ་ད་གྲུབ་མཐའི་སྐད་ཆ་བཤད་དགོས་རེད་བ། གྲུབ་མཐའི་སྐད་ཆ་བཤད་པའི་སྐབས་ལ། དཔེར་ན་ང་ཚོ་ད་ག་རེ་ཟེར་དགོས་རེད། གྲུབ་མཐའ་གོང་མ་དཔེར་ན་སེམས་ཙམ་པ་དང་། དབུ་མ་པའི་ལུགས་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁོ་ལུས་འཚོ་བདེ་བ་དང་། ཨ་ནི་འཚོ་བའང་བདེ་བ་གཉིས་པོ་དེ་དོན་གཅིག་ཆགས་ཡོད་རེད། ལུས་འཚོ་སྡུག་བསྔལ་དང་། འཚོ་བ་སྡུག་བསྔལ་གྱི་དབང་པོ་དོན་གཅིག་རེད། དེ་ནང་བཞིན་བྱས་ནས་སེམས་འཚོ་ལ་སྦྱར་དུས་ཙམ་ན་ཡང་དེ་ནི་ག་རེ་ཟེར་དགོས་རེད། སེམས་འཚོ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་ཡོད་རེད། སེམས་འཚོ་བདེ་བ་དང་འཚོ་བ་ཡིད་བདེ་དོན་གཅིག་ཆགས་ཡོད་རེད། སེམས་འཚོ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་འཚོ་བ་ཡིད་མི་བདེ་དོན་གཅིག་རེད། ད་སེམས་འཚོ་བཏང་སྙོམས་ཟེར་ཡ་དེ་འདི་དང་ཡིད་ཤེས་སུ་གྱུར་པའི་འཚོ་བ་བཏང་སྙོམས་དེ་གསུམ་པོ་དེ་དོན་གཅིག་ཆགས་ཡོད་རེད། ད་དེ་ལ་གྲུབ་མཐའི་སྐད་ཆ་དེ་དཔེ་མི་སྲིད་པ་གི་ད་གྲུབ་མཐའི་ཁྱད་པར་ཡོད་རེད། དཔེར་ན། ང་ཚོ་ད་བྱེ་བྲག་སྨྲ་བ་འདྲ་པོ་ཅིག་གི་བསམ་བློ་བཏང་བ་ཡིན་ན་རེད་ད། བྱེ་བྲག་སྨྲ་བ་འདྲ་པོ་ཅིག་གི་བསམ་བློ་བཏང་བ་ཡིན་ན། ཨ་ནི་ད་གིན་ལུས་འཚོ་སྡུག་བསྔལ་དང་འཚོ་བ་སྡུག་བསྔལ་གྱི་དབང་པོ་དོན་གཅིག་ཟེར་ཡ་དེ་ཏག་ཏག་རེད་འདུག་ལུས་འཚོ་སྡུག་བསྔལ་དང་འཚོ་བ་སྡུག་བསྔལ་གྱི་དབང་པོ་གཉིས་དོན་གཅིག་རེད་འདུག་བྱེ་བྲག་སྨྲ་བའི་ལུགས་ལ། ཡིན་ན་ཡང་ལུས་འཚོ་བདེ་བ་དང་ཨ་ནི་ག་རེ་ཟེར་དགོས་རེད། འཚོ་བ་ཨ་ནི་བདེ་བ་གཉིས་པོ་དེ་དོན་གཅིག་རེད་པས་ཟེར་ན། ད་བྱེ་བྲག་སྨྲ་བའི་ལུགས་རེད་གི་ཡོད་མ་རེད། དཔེ་འདྲ་པོ་ག་རེ་བཞག་དགོས་ཟེར་ན། ད་བསམ་གཏན་གསུམ་པའི་སས་བསྡུས་ཀྱི་འཚོ་བ་བདེ་བ་ཐམས་ཅད། བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས། བསམ་གཏན་གསུམ་པའི་སས་བསྡུས་ཀྱི་འཚོ་བ་བདེ་བ་ཐམས་ཅད་དེ་འཚོ་བ་བདེ་བ་ཡིན་ཟེར་གི་རེད། བསམ་གཏན་གསུམ་པའི་སས་བསྡུས་ཀྱི་ བསམ་གཏན་གསུམ་པའི་གི་དེ་ནི་དངོས་གཞི་གི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་ཡིན་ན་འདྲ། བསམ་གཏན་གསུམ་པའི་གི་དེ་ནི་ཉོན་མོངས་ཀྱི་ད་ག་རེ་ཟེར་འཁོར་དུ་ཞུགས་པའི་ཚོར་བ། འཁོར་ཟེར་ན་མི་འདུག་ཉོན་མོངས། བསམ་གཏན་གསུམ་པའི་ཉོན་མོངས་དང་མཚུངས་པར་ལྡན་པའི་གི་དེ་ནི་ཚོར་བ་བདེ་བ་ཡིན་ན་འདྲ། མདོར་ན། བསམ་གཏན་གསུམ་པའི་སས་བསྡུས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ཚོར་བ་བདེ་བ་རེད། བྱེ་བྲག་སྨྲ་བའི་སྐད་ཆ་ཞིག་གིས། འོ་འདི་ཆགས་འདུག་དེ་གྲུབ་མཐའ་ཁྱོན་ནས་མི་འདྲ་བ་རེད། གྲུབ་མཐའ་གོང་མ་དཔེར་ན། དབུ་སེམས་གཉིས་ཀྱི་ལུགས་བྱས་ན། རེད་པ། ཨ་ནི་ཚོར་བ་བདེ་བ་ཟེར་དུས་ཙ་ནི། ཨ་ནི་དབང་ཤེས་འཁོར་གྱི་ཚོར་བ་བདེ་བ་དེ་ལ་མ་གཏོགས་ཀྱི་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དེ་ལ་ཚོར་བ་བདེ་བ་ཟེར་དུས་ཁྱོན་ནས་ཡོད་མ་རེད། ད་དེ་མེད་པའི་དབང་གིས་དེ་ནི་མདོ་སྔགས་རིག་པ་རྗེ་བཙུན་མི་ཏྲ་པའི་གི་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བཀའ་བཞི་པའི་གི་མཐའ་དཔྱོད་དང་། སྤྱིར་བཏང་ཚོར་བ་རིགས་ལྔའི་སྐོར་དེ། པཎ་ཆེན་གྱི་ཡིག་ཆ་ནང་དུ་བྱས་ན་ཚོར་བ་རིགས་ལྔ་གི་མཚན་ཉིད་ཆ་ཚང་ཅིག་ཡོད་མ་རེད་པས། ཕྱོགས་གཉིས་ཡོད་རེད། མཛོད་ཤེས་བྱ་རབ་གསལ་གྱི་ད་གནས་གཉིས་པའི་གི་མགོ་ནས་མར་གཅིག་ཡོད་རེད། ཨ་ནི་དེ་ནང་བཞིན་པཎ་ཆེན་གྱི་ད་བཀའ་བཞི་པའི་མཐའ་དཔྱོད་ཀྱི་དེ། བཀའ་བཞི་པའི་མཐའ་དཔྱོད་ཀྱི་ད་འོག་དེ་ལ་གཅིག་ཡོད་རེད། ཚོར་བའི་སྐོར་དབང་པོ་22་བཤད་ཡོང་དུས་སྐབས་ལ་བཀའ་བཞི་པའི་མཐའ་དཔྱོད་ཀྱི་ནང་ལ་ཚོར་བའི་དབང་པོ་ལྔ་བཤད་ཡོང་དུས་དེ་ག་དུས་མཚན་ཉིད་ཡོད་རེད། དེ་ནང་ལ་དེ་ནི་པཎ་ཆེན་གྱི་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། ཚོར་བ་བདེ་བ་གི་མཚན་ཉིད་བཤད་པའི་སྐབས་ལ་རེད་པ། ལས་ཚོགས་སྲན་མ་མྱོང་བའི་གི་དེ་ནི་དབང་པོ་དེ། ཚོར་བ་བདེ་བ་གི་མཚན་ཉིད་རེད་པ། ལས་ཚོགས་སྲན་མ་མ་ཡིན་པ་མྱོང་བའི་གི་དེ་ནི་དབང་པོ་དེ་ཚོར་བ་སྡུག་བསྔལ་གྱི་མཚན་ཉིད། དེ་འདྲ་ཟེར་ནས་བཞག་ཡོད་རེད། དེ་ནང་བཞིན་བྱས་ནས་རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་གྱི་སྲན་མ་མྱོང་བའི་ཚོར་བ་དེ། ཚོར་བ་ཡིད་བདེ་ཡི་མཚན་ཉིད་ཟེར་བ། རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་གྱི་སྲན་མ་མྱོང་བའི་ཚོར་བ་དེ། ཚོར་བ་ཡིད་བདེ་གི་མཚན་ཉིད་བཤད་པའི་སྐབས་ལ། གྲུབ་མཐའ་གོང་མའི་ལུགས་ལ་བྱས་ན། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་བྱེད་པ་རེད་པ། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ། ཚོར་བ་ཡིད་བདེ་རེད་ཀྱི་རེད། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ། ཚོར་བ་ཡིད་བདེ་རེད། དེ་སེམས་ལ་བཞག་དགོས་གལ་ཆེན་པོ་ཆགས་ཀྱི་རེད། དེ་ང་ཚོ་དེ་གྲུབ་མཐའ་གོང་མའི་ལུགས་ཟེར་གྱི་དང་དབུ་སེམས་གཉིས་ཀྱི་ལུགས་ལ་བྱས་ན། ཨ་ནི་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་རེད། ད་བསམ་གཏན་གསུམ་པའི་སས་བསྡུས་ཀྱི་འདོད་ལུགས་བྱས་པ་ཡིན་ན། ཨ་ནི་ཡིད་ཤེས་ཀྱི་འཁོར་དུ་བྱུང་བའི་གི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་བསམ་གཏན་གསུམ་པའི་སས་བསྡུས་ཀྱི་ད་ང་ཚོ་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ཚོར་བ་ཡིད་བདེ་ཆགས་བསྡད་ཡོད་རེད། དེ་གྲུབ་མཐའ་གོང་མའི་སྐད་ཆ་དབུ་སེམས་གཉིས་ཀྱི་སྐད་ཆ་ཆགས་འདུག་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་བསམ་གཏན་གསུམ་པའི་གི་དེ་ནི་སས་བསྡུས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ཚོར་བ་བདེ་བ་རེད། ཚོར་བ་ཡིད་བདེ་ཆགས་ཡོད་མ་རེད། དེ་ཡིན་ཙང་ཚོར་བ་ཡིད་བདེ་དེ་ལ་བསམ་གཏན་གཉིས་པ་མན་ཆད་ཀྱི་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དེ་མ་གཏོགས་ཡོད་མ་རེད། དེ་འདི་གར་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད་ད། ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས། མ་རེད། རེད། ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད། ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས་དེ་དོན་དག་གཅིག་པ་ཆགས་བསྡད་པ་རེད། ད་གྲུབ་མཐའ་གོང་མ་དེ་ནི་དབུ་སེམས་གཉིས་ཀྱི་སྐད་ཆ་བཤད་པ་ནང་བཞིན་བྱས་ན། ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས་པོ་དེ་ལ་ད་ཆ་ཆེ་ཆུང་གི་ཁྱད་པར་ཡོད་རེད། ག་རེ་ཟེར་ན། ཚོར་བ་ད་ང་ཅིག་མུ་ཟི་མུ་བཞི་འདྲ་བོ་སྐད་ཆ་བཤད་པ་ཡིན་ན་མུ་ཟི་ཆགས་འདུག་རེད། ཚོར་བ་དགའ་བ་ཡིན་ན་ཚོར་བ་ཡིད་བདེ་ཡིན་པས་ཆོག་གི་ཡོད་རེད། ཚོར་བ་ཡིད་བདེ་ཡིན་ན་ཚོར་བ་དགའ་བ་ཡིན་པས་ཆོག་གི་མ་རེད། བསམ་གཏན་གསུམ་པའི་གི་དེ་ནི་སས་བསྡུས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ། ཚོར་བ་ཡིད་བདེ་ཆགས་བསྡད་པ་རེད། དེ་ཡིན་ན་ཡང་ཚོར་བ་དགའ་བ་ཆགས་ཀྱི་ཡོད་མ་རེད། ཚོར་བ་དགའ་བ་དེ་ཨ་ནི་བསམ་གཏན་གཉིས་པ་མན་ཆད་ཀྱི་སས་བསྡུས་ཀྱི་ཚོར་བ་དེ་མ་གཏོགས་ཨ་ནི་ཚོར་བ་དགའ་བ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཚོར་བ་ཡིད་བདེ་དེ་ལ་ཡིད་བདེ་ལ་ཕྲ་རགས་གཉིས་ཕྱེ་དགོས་རེད། གྲུབ་མཐའ་གོང་མའི་སྐད་ཆ་བཤད་པ་ན། ཚོར་བ་ཡིད་བདེ་ལ་ཕྲ་རགས་གཉིས་ཕྱེ་དུས་ག་རེ་ཡིད་བདེ་རགས་པ་དེ་ག་རེ་བཞག་དགོས་རེད་ཟེར་ན། བསམ་གཏན་གཉིས་པ་མན་ཆད་ཀྱི་དེ་ནི་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་རགས་པ་དེ་རེད། ཡིད་བདེ་རགས་པ་དེ་ལ་ག་རེ་དོན་གཅིག་རེད་ཟེར་ན་ཚོར་བ་དགའ་བ་གཉིས་པོ་དེ་དོན་གཅིག་ཆགས་ཀྱི་རེད། བསམ་གཏན་གསུམ་པའི་སས་བསྡུས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ཚོར་བ་ཡིད་བདེ་ཆགས་བསྡད་ཡོད་རེད། དེ་ཡིད་བདེ་ཕྲ་མོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གྲུབ་མཐའི་ཆ་ནས་མི་འདྲ་བའི་ཁྱད་པར་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་མཛོད་ཀྱི་སྐད་ཆ་བཤད་པ་ཡིན་ན་འདི་གསུངས་འདུག་བ། ལས་ཚོགས་སྲན་མ་མ་ཡིན་པ་སྡུག་བསྔལ་དབང་པོའོ། དེ་གཅིག་པ་གཅིག་རྐྱང་རེད། གྲུབ་མཐའ་གོང་མ་དང་གཅིག་པ་རེད། ལས་ཚོགས་ཟེར་དུས་སྐབས་ལ་ལས་ཤེས་འཁོར་གྱི་ཚོར་བ་ཟེར་དགོས་མ་རེད། ད་གིན་ང་ཚོ་བྱེད་ཡ་དེ་རེད། ལས་ཚོགས་ཟེར་ཡོང་དུས་སྐབས་ལ། ཚོར་བ་ལ་ལས་ཚོགས་སེམས་ཚོར་གཉིས་སུ་ཕྱེ་བའི་ལས་ཚོགས་དེ་རེད་དེ། དབང་ཤེས་ཀྱི་ཡུལ་ཚོར་བ་བདེ་བ་དེ་ལ་དབང་ཤེས་ཀྱི་ཡུལ་ཚོར་བ་ལ་གོ་དགོས་རེད། ལུས་ཚོར་ཟེར་དུས། ལུས་ཚོར་ཤེས་པའི་ལུས་དེ་ལུས་དབང་ལ་གོ་རྒྱུ་མེད་རེད། ལུས་ཚོར་ཤེས་པའི་ལུས་དེ་དབང་པོ་གཟུགས་ཅན་ལ་གོ་དགོས་རེད། དེ་འདྲ་ཡིན་ཙང་རང་གི་ཐུན་མོང་མ་ཡིན་པའི་གདགས་གཞི་དབང་པོ་གཟུགས་ཅན་ལ་བརྟེན་ནས་བྱུང་བའི་ཚོར་བ་དེ་རེད། དེ་འདྲ་ཡིན་ཙང་ནི་ལུས་ཚོར་སིལ་མ་མ་ཡིན་པ་ཟེར་དུས་ལུས་ཚོར་གདུང་བ་དེ་རེད་བ་ཨ་རེད། ལུས་ཚོར་སིལ་མ་མ་ཡིན་པ་གདུང་བ་མྱོང་བའི་ཚོར་བ་དེ་ལ་ཚོར་བ་བདེ་དབང་གི་མཚན་ཉིད་རེད་ཟེར། དེ་གྲུབ་མཐའ་གོང་མ་དང་གཅིག་པ་རེད་དོ། ད་སིལ་མ་ནི་བདེ་དབང་ངོ་། བསམ་གཏན་སིལ་མ་ན་སེམས་ཀྱི་རྟེན་ནི་བདེ་དབང་པོ་གསུངས། ད་ཚོར་བ་ཡིད་བདེ་དེ་ལ་ག་ཚོད། ཚོར་བ་བདེ་དབང་དེ་ལ་ག་ཚོད་ཡོད་རེད་པས་ཟེར་ན་གཉིས་ཡོད་རེད་ཟེར། སིལ་མ་ནི་བདེ་དབང་ངོ་ཟེར་དུས་ཙང་ནི། ལུས་ཚོར་སིལ་མ་མྱོང་བའི་དབང་པོ་དེ་ཚོར་བ་བདེ་དབང་རེད་ད། དེ་གཅིག་པོ་མ་རེད། སིལ་མ་ན་སེམས་ཀྱི་རྟེན་ནི་བདེ་དབང་པོ་ཟེར་དུས་བསམ་གཏན་གསུམ་པའི་ཟེར་དུས་ཀྱི་ཚོར་བ་སིལ་མ་མྱོང་བ་དེ་ཡང་ཚོར་བ་བདེ་དབང་པོ་རེད། དེ་འདྲ་ཟེར་དུས་ད་ནམ་རྒྱུན་ང་ཚོ་བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་ཚོར་བ་བདེ་དབང་གི་མཚན་ཉིད་ག་འདྲ་བཞག་དགོས་རེད་ཟེར་ན། ལུས་ཚོར་སིལ་མ་མྱོང་བའི་དབང་པོའམ། བསམ་གཏན་གསུམ་པའི་ཟེར་དུས་ཀྱི་ཚོར་བ་སིལ་མ་མྱོང་བ་གོ་རེད་དེ། ལུས་ཚོར་སིལ་མ་མྱོང་བའི་ཚོར་བ་དང་བསམ་གཏན་གསུམ་པའི་ཟེར་དུས་ཀྱི་ཚོར་བ་སིལ་མ་མྱོང་བ་གོ་རེད་དེ་ཚོར་བ་བདེ་དབང་གི་མཚན་ཉིད་བཞག་དགོས་རེད། གྲུབ་མཐའ་གོང་མའི་ལུགས་དེ་འདྲ་ཁྱོན་ནས་བཞག་དགོས་ཡ་ཡོད་མ་རེད། གྲུབ་མཐའ་གོང་མའི་ལུགས་ལ་གཙང་མ་གཙང་རྐྱང་རེད། གྲུབ་མཐའ་གོང་མའི་ལུགས་ལ་བྱས་ན། ལུས་ཚོར་སིལ་མ་མ་ཡིན་པ་མྱོང་བའི་གི་དེ་ནི་ཚོར་བ་དེ་ཚོར་བ་སྡུག་བསྔལ་གྱི་དབང་པོ་ལ་བཞག་པ་ནང་བཞིན། ལུས་ཚོར་སིལ་མ་མྱོང་བའི་ཚོར་བ་དེ་ཚོར་བ་བདེ་བའི་དབང་པོའི་མཚན་ཉིད་རེད། ད་ག་རང་རེད། དེ་ཡིན་དུས་ཙང་ནས་སེམས་ཚོར་གྱི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཡིད་ཤེས་སྐོར་གྱི་ཚོར་བ་སིལ་མ་མྱོང་བ། ཡིད་ཤེས་སྐོར་གྱི་ཚོར་བ་སིལ་མ་མྱོང་བའི་གི། ཡིད་ཤེས་སྐོར་གྱི་སིལ་མ་མྱོང་བའི་ཚོར་བ་དེ། ཨ་ནི་ཚོར་བ་ཡིད་བདེ་གི་མཚན་ཉིད་དང་། ཡིད་ཤེས་འཁོར་གྱི་གདུང་བ་མྱོང་བའི་ཚོར་བ་དེ། ཚོར་བ་ག་རེ་ཟེར། ཡིད་མི་བདེ་གི་མཚན་ཉིད་རེད། ད་ད་ག་རང་རེད་མ་གཏོགས་ཅིག་གི་གྲུབ་མཐའ་གོང་མའི་ལུགས་འདི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཐུགས་ལ་བཞག་དགོས་དཔེ་མི་སྲིད་པ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཁ་སང་ག་རེ་ཟེར། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་དེ། པཎ་ཆེན་གྱི་སྤྱི་དོན་ནང་ལ་དང་པོ། ཚོར་བ་བདེ་དབང་དུ་ཟེར་ཡ་འདུག་དགའ་བའི་ཀུན་དཀྲིས་ཀྱིས་བྲལ་བའི་ཚོར་བ་བདེ་བའི་དབང་པོ་ཟེར་འདུག་པཎ་ཆེན་གྱི་སྤྱི་དོན་ནང་ལ་དགའ་བའི་ཀུན་དཀྲིས་ཀྱིས་བྲལ་བའི་ཚོར་བ་བདེ་བའི་དབང་པོ་གསུང་ཡ་དེ། དེའི་ཁ་ཐུག་གི་པཎ་ཆེན་རིན་པོ་ཆེ་གི་བསམ་གཟུགས་ཀྱི་མཐའ་དཔྱད་ནང་ལ་ག་རེ་གསུངས་པ་ཟེར་ན། ཨ་ནི་ཚོར་བ་སེམས་བདེ་བའི་དབང་པོ་ཟེར་གྱི་རེད། དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། བདེ་དབང་ཡོད་མ་རེད། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་ཚོར་བ་བདེ་དབང་ཡོད་མ་རེད། ག་པར་ཡོད་རེད། གྲུབ་མཐའ་གོང་མའི་ལུགས་ལ་ཚོར་བ་བདེ་དབང་དེ་ལ་ག་རེ་དགོས་རེད་ཟེར་ན། ཚོར་བ་བདེ་དབང་དེ་ལ་ག་རེ་དགོས་ཟེར་ན། ཨ་ནི། དེ་དགོས་རེད། དབང་ཤེས་སྐོར་གྱི་ཚོར་བ་དགོས་རེད། དེ་འདྲ་ཡིན་ཙང་ནི་བསམ་གཏན་གསུམ་པའི་སས་བསྡུས་ཀྱི་དབང་ཤེས་སྐོར་གྱི་ཚོར་བ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། བསམ་གཏན་གསུམ་པའི་སས་བསྡུས་ཀྱི་དབང་ཤེས་ཡོད་མ་རེད། དབང་ཤེས་དེ་ལ་ག་རེ་ཡོད་རེད་ཟེར་ན། འདས་པ་དང་བསམ་གཏན་དང་པོའི་སས་བསྡུས་གོ་རུ་མ་གཏོགས་ཁྱོན་ཡོད་མ་རེད་པ་ད། གཉིས་པ་གསུམ་དང་ལྡན་མིན་དུ། རྣ་བའི་རྣམ་ཤེས་རྣམ་རིག་གང་ཡིན་དེ་ནི་དང་པོར་གཏོགས་ཟེར། དེ་གྲུབ་མཐའ་གོང་འོག་ལ་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན། བསམ་གཏན་གཉིས་པ་འདྲ་བོ་དང་བསམ་གཏན་གསུམ་པ་དང་བཞི་པའི་གི་གང་ཟག་གི་རྒྱུད་ལ་དབང་ཤེས་མངོན་དུ་བྱེད་རྒྱུ་ཡོད་རེད་ཟེར་ན་ཡོད་རེད། དེའི་དབང་ཤེས་མངོན་དུ་བྱེད་རྒྱུ་གི་དབང་ཤེས་དེ། དབང་ཤེས་ག་རེ་རེད་ཟེར་ན་དང་པོའི་སས་བསྡུས་ཀྱི་དབང་ཤེས་ཆགས་ཡོད་རེད། དེ་ཡིན་ཙང་དེའི་འཁོར་དུ་ཞུགས་པའི་ཚོར་བ་དེ་བོ་དང་པོའི་སས་བསྡུས་ཀྱི་ཚོར་བ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་གཉིས་པའི་སས་བསྡུས་ཀྱི་དེ་ནི་དབང་ཤེས་སྐོར་གྱི་ཚོར་བ་དེ་ཚོར་བ་ཟེར་ནི་ཡོད་མ་རེད་བྱས་ཙང་། དེ་ཡོད་མ་རེད། སྒོ་ལྔའི་རྣམ་ཤེས་ལ་དེ་ནི་འདས་པ་དང་བསམ་གཏན་དང་པོའི་སས་བསྡུས་གོ་རུ་ཡིན་པས་ཁྱབ་ཀྱི་ཡོད་རེད། དེ་ཙམ་མ་ཟད་བསམ་གཏན་གཉིས་པ་ཡན་ཆད་ཀྱི་གང་ཟག་གི་རྒྱུད་ལ་མངོན་དུ་བྱེད་རྒྱུ་གི་དབང་ཤེས་དེ་ལ་ཨ་ནི་དང་པོའི་སས་བསྡུས་ཀྱི་དབང་ཤེས་མ་གཏོགས་ཁྱོན་ནས་ཡོད་མ་རེད། བསམ་གཏན་དང་པོའི་སས་བསྡུས་ཀྱི་དབང་ཤེས་མ་གཏོགས་ཁྱོན་ནས་ཡོད་མ་རེད། འོ་ད་དེ་ཐུགས་ལ་ཡག་པོ་བཞག་དགོས་ཡོད་དེ། དང་པོ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད། དེ་ཐུགས་ལ་བཞག་དགོས་ག་རེ་ཟེར་ན། སྔོན་མའི་གི་དེ་ནི་ང་ཚོ་ཟེར་བ། མཁས་པ་མང་པོས་གི་དེ་མཛོད་ཀྱི་དེ་ནི་ཚོར་བ་རིགས་ལྔ་གི་ཁྱད་པར་དེ་དང་། གྲུབ་མཐའ་གོང་མའི་གི་ཚོར་བ་རིགས་ལྔ་གི་ཁྱད་པར་དེ། དེ་ཁྱོན་ནས་གྲུབ་མཐའི་ཁྱད་པར་དེ་ཁྱོན་ནས་ཕྱེ་མ་ཐུབ་པ་ཡིན་ན་འདྲ། མ་ཕྱེ་ཟེར་དེ་འདྲ་མང་པོ་ཡོད་རེད་ཡ་ད། མ་ཕྱེ་ཟེར་དེ་འདྲ་མང་པོ་ཡོད་རེད། དེ་འགྲིག་གི་ཡོད་མ་རེད། ད་ད་ནང་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ནི་པཎ་ཆེན་གྱི་ཡིག་ཆ་གཅིག་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་། ཨ་ནི་བོད་ཀྱི་བཀའ་བཞི་པའི་གི་མཐའ་དཔྱོད་ནང་ལ་མཚན་ཉིད་བཤད་པའི་སྐབས་ལ་ད་ག་རང་མཚན་ཉིད་མི་འགྲིག་གི་ཆགས་འདུག་ལུས་ཚོར་སིལ་མ་མྱོང་བའི་གི་ཚོར་བ་དེ། ཚོར་བ་བདེ་དབང་གི་མཚན་ཉིད་རེད་བ། རང་དང་མཚུངས་ལྡན་གྱི་ལུས་ཚོར་སིལ་མ་མྱོང་བའི་གི་ཚོར་བ་དེ་ཚོར་བ་བདེ་དབང་གི་མཚན་ཉིད་ཡིན་པ་དེ་པཎ་ཆེན་གྱི་མཐའ་དཔྱོད་ནང་ཐག་བཅད་ནས་གསུངས་ཡོད་རེད་བ། དེ་ཡིན་ན་ཚོར་བ་བདེ་དབང་ཡིན་ན་ལུས་ཚོར་སིལ་མ་མྱོང་བའི་གི་དེ་ནི་ཚོར་བ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ན། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་གི་ཚོར་བ་བདེ་བ་དེ་ཆོས་ཅན། ལུས་ཚོར་སིལ་མ་མྱོང་བའི་གི་དེ་ནི་ཚོར་བ་ཡིན་པར་ཐལ། ཚོར་བ་བདེ་དབང་ཡིན་པའི་ཕྱིར། ཚོར་བ་རེད། ལུས་ཚོར་སིལ་མ་མྱོང་བའི་ཚོར་བ་ཡིན་པར་ཐལ། ཚོར་བ་བདེ་དབང་ཡིན་པའི་དེ་མཚན་ཉིད་ཡིན་པའི་ཕྱིར། དེ་ལུས་ཚོར་སིལ་མ་མྱོང་བའི་ཚོར་བ་མ་རེད་བ། མ་ཡིན་པའི་ཕྱིར་ཏེ། ལུས་ཚོར་མ་ཡིན་པའི་ཕྱིར་ཏེ། དབང་ཤེས་འཁོར་གྱི་ཚོར་བ་མ་ཡིན་པའི་ཕྱིར། དེ་སེམས་ཚོར་ཡིན་པའི་ཕྱིར་བ། སེམས་ཚོར་རེད་དེ་ཡོད་རེད་བ། དེ་ནང་བཞིན་ཚོར་བ་ག་རེ་ཟེར་དགོས་རེད། ཡིད་བདེ་གི་མཚན་ཉིད་བཞག་དུས་རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་གྱི་སེམས་པ་མྱོང་བའི་ཚོར་བ་དེ་རེད་བ། རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་གྱི་སེམས་པ་མྱོང་བའི་ཚོར་བ་དེ། ཚོར་བ་ཡིད་བདེ་གི་མཚན་ཉིད་བཞག་པ་ཡིན་ན་ནི་བསམ་གཏན་གསུམ་པའི་གི་དེ་ནི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཆོས་ཅན། རེད་བ། ག་རེ་ཟེར་དགོས་རེད། ཚོར་བ་ཡིད་བདེ་ཡིན་པར་ཐལ། རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་གྱི་སེམས་པ་མྱོང་བའི་ཚོར་བ་ཡིན་པའི་ཕྱིར། དེ་ཚོར་བ་ཡིད་བདེ་མ་ཡིན་པར་ཐལ། ཚོར་བ་བདེ་བ་ཡིན་པའི་ཕྱིར་ཏེ། བསམ་གཏན་གསུམ་པའི་སས་བསྡུས་ཀྱི་ཚོར་བ་བདེ་བ་ཡིན་པའི་ཕྱིར། ཚོར་བ་ཡིད་བདེ་མ་ཡིན་པ་དང་ཚོར་བ་བདེ་བ་ཡིན་པའི་ཕྱིར་ཏེ། བསམ་གཏན་གསུམ་པའི་སས་བསྡུས་ཀྱི་དེ་ནི་ཚོར་བ་བདེ་བ་ཡིན་པའི་ཕྱིར་ཏེ། ཁྱོན་ནས་འགྲིག་གི་ཡོད་མ་རེད། ད་དེ་གྲུབ་མཐའི་ཁྱད་པར་མ་ཤེས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དབུ་སེ་གི་གྲུབ་མཐའ་གི་ཚོར་བ་བདེ་བ་བཞག་སྟངས་དང་ཡིད་བདེ་བཞག་སྟངས་དེ་དང་། ཨ་ནི་ག་རེ་ཟེར་བྱེ་བྲག་མ་ཡིན་པའི་བཞག་སྟངས་གཉིས་པོ་དེ་རྦད་དེ་གྲུབ་མཐའ་ཁོ་རང་ལོགས་ཀ་རེད། དེ་དཔེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་གྲུབ་མཐའི་ཁྱད་པར་དེ་ཕྱེ་དགོས་རེད་མ་གཏོགས་གྲུབ་མཐའི་ཁྱད་པར་མ་ཕྱེ་ན། དེ་ནི་འགྲིག་གི་ཡོད་མ་རེད། ད་ཚང་མ་སྤྲོ་གི་འདྲ་པོ་ཆགས་འོང་། ད་དེ་གྲུབ་མཐའི་ཁྱད་པར་ཡོད་པ་དེ་འདྲ་ཅིག་ཡོད་པ་ཅིག་ཐུགས་ལ་བཞག་པའི་ཐོག་ནས་དེ་རྣམ་གཞག་དེ། དེའི་སྐད་ཆ་དེ་ཁྱོད་རང་ཚོ་ཐུགས་ལ་ཡག་པོ་ཅིག་ཉར་ཐུབ་པ་ཡིན་ན། དེ་ནས་ད་ད་རིང་འདི་ག་དུས་ག་ཚོད་བསམ་གཏན་བཞི་པོ་དེ། ཚོར་བ་ལ་ངེས་པར་འཇུག་ཚུལ་བཤད་འོང་དུས་སྐབས་ལ་དེ་ནས་གོ་གི་ཡོད་རེད་ད། ད་ག་རེ་རེད་ཟེར་དུས། ཚོར་བ་ནི་ཡིད་མི་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། བསམ་གཏན་དང་པོ་བཞག་ཟེར། དེ་དངོས་གནས་ཡིན་ས་རེད། ཚོར་བ་ཡིད་མི་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། ཨ་ནི་བསམ་གཏན་དང་པོ་བཞག་ཟེར། བསམ་གཏན་དང་པོ་བཞག་ཟེར་དུས་རྩ་ནས། སྤྱིར་བཏང་གི་དེ་ནས། བསམ་གཏན་དང་པོའི་དངོས་གཞི་ཐོབ་སོང་ན། འཇིག་རྟེན་པའི་དགུ་པོ་སྤྱོད་པའི་འདོད་པའི་ཉོན་མོངས་སྤངས་ནས། བསམ་གཏན་དང་པོའི་དངོས་གཞི་ཐོབ་མཁན་ཅིག་ཡོད་རེད་བ། འཇིག་རྟེན་པའི་དགུ་པོ་སྤྱོད་པའི་འདོད་པའི་ཉོན་མོངས་སྤངས་ནས་བསམ་གཏན་དང་པོའི་དངོས་གཞི་ཐོབ་མཁན་གྱི། དེ་འདོད་པའི་གང་ཟག་ཡིན་ན་འདྲ་གི་ད། གང་ཟག་གང་འདྲ་ཅིག་ཡིན་ན་ཡང་། གང་ཟག་དེ་གི་རྒྱུད་ལ་དེ་ནི་ཡིད་མི་བདེ་ཁྱོན་ནས་སྐྱེ་གི་མེད་མཁན་ཆགས་འདུག་བ། ཡིད་མི་བདེ་ཁྱོན་ནས་སྐྱེ་གི་ཡོད་མ་རེད་གང་ཟག་དེ་གི་རྒྱུད་ལ། དཔེ་དེ་ཡོན་ཏན་ཆེན་པོ་རེད་འདུག་བ། བསམ་གཏན་དང་པོའི་དངོས་གཞི་ཐོབ་ལ་མ་མྱོང་བའི་གང་ཟག་དེ་ཡོད་མ་རེད། ཁོང་ཁྲོ་ཁྱོན་ནས་མངོན་དུ་བྱེད་ཡ་ཡོད་མ་རེད། ཁོང་ཁྲོ་མངོན་དུ་བྱེད་ཡ་རྩ་ནས་ཡོད་མ་རེད། ཡིད་མི་བདེ་མངོན་དུ་བྱེད་ཡ་ཁྱོན་ནས་ཡོད་མ་རེད། ཡིད་མི་བདེ་རྩ་ནས་མངོན་དུ་བྱེད་རྒྱུ་ཡོད་མ་རེད། དངོས་གཞི་ཐོབ་ལ་མ་མྱོང་བའི་གང་ཟག་གི་རྒྱུད་ལ། ཕྱོགས་གཅིག་ནས་དེ་རེད། ད་དེ་ཡང་བསམ་བློ་གཅིག་བཏང་ཆོག་རེད། བསམ་བློ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་བསམ་གཏན་དང་པོ་ལ་ཡ། བསམ་གཏན་དང་པོའི་གི་དངོས་གཞི་ཐོབ་ནས་དང་པོའི་གཉིས་ལ་ཡང་སྐྱེ་བ་ནས་དེའི་སྐབས་ལ་ཚོར་བ་ཡིད་མི་བདེ་ལ་ངེས་པར་འཇུག་རེད་བ། ད་དངོས་གནས་བྱས་པ་ཡིན་ན། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི། ཚོར་བ་ཡིད་མི་བདེ་ལ་ངེས་པར་འབྱུང་བ་ཙམ་དུ་མ་ཟད། ཨ་ནི་ཚོར་བ་སྡུག་བསྔལ་གྱི་དབང་པོ་ལ་ཡང་ངེས་པར་འཇུག་པ་དང་། སྡུག་བསྔལ་གྱི་དབང་པོ་ལ་ངེས་པར་འཇུག་པ་དང་། ཨ་ནི་ཁ་སོ་བསམ་གཏན་དང་པོའི་སྟེང་ལ་སྡུག་བསྔལ་གྱི་དབང་པོ་ཡོད་མ་རེད་བ། བསམ་གཏན་དང་པོའི་གི་ལྷ་ཡི་རྒྱུད་ལ་སྡུག་བསྔལ་གྱི་དབང་པོ་ཡོད་མ་རེད་བ། ད་ད་རེས་ངེས་པར་འཇུག་མི་འཇུག་ཟེར་ཡ་དེ། ཁོ། དངོས་གཞི་ཐོབ་མ་ཐག་ཏུ་ངེས་པར་འཇུག་ས་དེ། གང་ཟག་དེའི་རྒྱུད་ལ་མེད་མཁན་ཆགས་པའི་སྐད་ཆ་རེད་པས། རེ་ཞིག་སྙིང་རྗེ་བ་སྤངས་པའི་སྐད་ཆ་རེད་པས། ཡང་མིན་ན། བསམ་གཏན་སོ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 ་ལ་ཡང་སྐྱེ་བ་ནས་འདི། ཨ་ནི་སྤངས་པའི་སྐད་ཆ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་ད་ལྟ་ཡིད་མི་བདེ་ད་འགྲིག་གི་འདུག་བ། ཨ་ནི་ད། ངེས་པར་འཇུག་ཟེར་ཡ་དེ། ཨ་ནི་པའི་དངོས་གཞི་ཐོབ་དུས་སྐབས་ལ་དེ་ནི་གང་ཟག་དེ་གི་རྒྱུད་ལ་མངོན་དུ་བྱེད་མེད་པའི་སྐད་ཆ་ཡིན་ན་དེ་ཡིན་ས་མ་རེད་བ། དེ་འགྲིག་གི་མི་འདུག་དཔེར་ན། ཨ་ནི་ཟག་བཅས་ཀྱི་ཚོར་བ། བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་བཞི་པ་བཞག་པ་རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། བསམ་གཏན་བཞི་པ་བཞག་པའི་ཡུལ་དེའི་སྐབས་ལ་བཞི་པའི་དངོས་གཞི་ཐོབ་ལ་མ་མྱོང་བའི་གང་ཟག་གི་རྒྱུད་ལ་ཚོར་བ་བདེ་བ་མེད་ཟེར་ན་འགྲིག་གི་མ་རེད་བ། རྒྱུ་མཚན་ག་རེ་ཟེར་ན་བཞི་པའི་དངོས་གཞི་ཐོབ་པའི་འདོད་པའི་མི་འདྲ་བ་ཅིག་ཡིན་ན། དེ་ལ་ཚོར་བ་བདེ་བ་ཡོད་རེད། ལུས་ཤེས་ཀྱི་ཚོར་བ་བདེ་བ་ཡོད་རེད། ཁོ་བཞི་པའི་དངོས་གཞི་ཐོབ་ལ་མ་མྱོང་བའི་གང་ཟག་འདྲ་བོ་ཅིག་ཡིན་ན། ཁོ་ལ་ལུས་ལ་ཚོར་བ་བདེ་བ་སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་ཞུགས་ནས་ཚོར་བ་བདེ་བ་སྐྱེ་རྒྱུ་ཡོད་རེད་ཁོ། རེད་བ། ཅིག་ཁ་ལག་འདྲ་བོ་ཅིག་ཟ་སོང་ན། ནི་ཞིམ་པོའི་གི་ཚོར་བ་དེ་ཡོད་རེད་ཁོ། རེད་བ། རེག་བྱ་འཇམ་པོ་འདྲ་བོ་ཅིག་ཐུག་སོང་ན། ཨ་ནི་ཁོ་ལ་ག་རེ་ཟེར་དགོས་རེད། ལུས་ཤེས་ཀྱི་ཚོར་བ་བདེ་བ་དེ་སྐྱེ་རྒྱུ་ཡོད་རེད། བཞི་པའི་དངོས་གཞི་ཐོབ་ལ་མ་མྱོང་བའི། འདོད་པའི་མི་འདྲ་བོ་ཅིག་ན་གང་ཟག་དེ་ལ་ཚོར་བ་བདེ་བོ་སྐྱེ་རྒྱུ་ཡོད་རེད་བ། དེ་ནང་བཞིན། ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་གསུམ་པའི་གི་དངོས་གཞི་ཐོབ་ལ་མ་མྱོང་བའི་གང་ཟག་འདྲ་བོ་ཅིག་ཡིན་ན། ཨ་ནི་དེ་ལ་ཚོར་བ་དགའ་བ་སྐྱེ་རྒྱུ་ཡོད་རེད་ཟེར་ནས་ཡོད་རེད་ཟེར་དེ་ལ། ཚོར་བ་དགའ་བ་སྐྱེ་རྒྱུ་ཡོད་རེད་ཟེར། ཟེར་དུས་ཙ་ནི་ད། ད་ག་རེ་ཟེར་དགོས་རེད། དེ་ནི་ངེས་པར་འཇུག་མི་འཇུག་དེ། དེ་འདྲའི་ལྟ་རྒྱུ་ཡོད་མ་རེད། ད་ག་འདྲའི་ལྟ་དགོས་རེད་ཟེར་ན། སོ་དེ་སོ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 ་གི་གནས་ལ་ཡ་སྐྱེ་བ་ལེན་དུས་ཙ་ནས་དེ་ནི། གང་ཟག་དེ་གི་སྲིད་དེ་ལ་ངེས་པར་འབྱུང་ས་གི་གཞི་དེ་ཡོད་མེད་དང་། ཨ་ནི་ཡོད་མེད་ན། རེད་བ། ངེས་པར་འབྱུང་ས་གི་གཞི་དེ། ཨ་ནི་ས་སོ་སོ་གི་སྲིད་དེ་ལ་ཡོད་མེད་ལྟ་དགོས་རེད་ཟེར། དེ་འདྲ་ལྟ་བ་ཡིན་ན་ད་དེ་འདྲ་ལྟ་རྒྱུ་ཡིན་ན། དེ་ནི་བསམ་གཏན་དང་པོའི་དངོས་གཞི་ཐོབ་མཁན་གྱི་གང་ཟག་དེ་བསམ་གཏན་དང་པོའི་གནས་ལ་ཡང་སྐྱེ་བ་ལེན་དུས་ཙ་ནས། ཚོར་བ་ཡིད་མི་བདེ་ལ་ངེས་པར་འབྱུང་བ་ཙམ་དུ་མ་ཟད། ཚོར་བ་བདེ་བ་ལ་ཡང་ངེས་པར་འབྱུང་བར་ཐལ། དེ་འདྲ་ཡིན་ཙང་ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་པ་མ་ཡིན་པར་ཐལ། ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་པ་མ་ཡིན་པར་ཐལ། ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་དང་པོ་བཞག་པའི་ཕྱིར། བསམ་གཏན་དང་པོ་བཞག་པའི་ཕྱིར་ཏེ། བསམ་གཏན་དང་པོའི་དངོས་གཞི་ཐོབ་པའི། བསམ་གཏན་དང་པོའི་གི་གནས་ལ་ཡང་སྐྱེ་བ་ལེན་པའི་ལྷ་དེ་ལ་ཚོར་བདེ་བ་ཡོད་མ་རེད་བ། ཚོར་བདེ་བ་མ་རེད་ད། ཚོར་བ་ཡིད་མི་བདེ་ཡོད་མ་རེད་བ་ཟེར་ནས་ཚོར་བ་ཡིད་མི་བདེ་ཟེར་གྱི་ཡོད་མ་རེད། ཚོར་བ་སྡུག་བསྔལ་གྱི་ཕུང་པོ་ཟེར་གྱི་ད་དེ་ཁ་མང་པོ་རེད། ཚོར་བ་སྡུག་བསྔལ་གྱི་ཕུང་པོ། ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་དང་པོ་བཞག་ལ། བཞག་པ་ད་བསམ་གཏན་དང་པོའི་དངོས་གཞི་ཐོབ་པའི་བསམ་གཏན་དང་པོའི་ལྷ་དེ། ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་དང་པོའི་གི་གནས་ལ་ཡང་སྐྱེ་བ་ལེན་དུས། ཚོར་བ་ཨ་ནི་སྡུག་བསྔལ་གྱི་ཕུང་པོ་ཡོད་མ་རེད་བ། ཚོར་བ་སྡུག་བསྔལ་གྱི་ཕུང་པོ་མེད་པའི་ཕྱིར་ཏེ། བསམ་གཏན་དང་པོའི་གི་དེ་ལ་ཚོར་སྡུག་བསྔལ་གྱི་ཚོར་བ་ཁྱོན་ནས་ཡོད་མ་རེད། དབང་ཤེས་ཡིད་ཤེས་ཀྱི་ཚོར་བ་སྡུག་བསྔལ་གང་ཡང་ཡོད་མ་རེད་བ་ད། ཚོར་བ་བཏང་སྙོམས་དང་ཚོར་བ་བདེ་བ་མ་གཏོགས་ཅིག་གི། ཚོར་བ་ཡིད་མི་བདེ་བའི་སྡུག་བསྔལ་ཡོད་མ་རེད། དེ་མེད་དེ། བསམ་གཏན་དང་པོ་དེ་ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བཞག་གི་རེད་པས་ཟེར་ཏེ། བཞག་གི་རེད་ཟེར་ད། བཞག་གི་ཡོད་ན་དེ་བཞག་ན་མི་འགྲིག་པར་ཐལ། དེ་བཞག་རྒྱུ་མེད་པར་ཐལ། ཚོར་བ་ག་རེ་ཟེར་དགོས་རེད། ཚོར་བ། ཨ་ནི་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་པའི་ཕྱིར། ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་པའི་ཕྱིར་ཏེ། དེ་བཞག་གི་ཡོད་པ་དེ་དེ་ནི་པཎ་ཆེན་རིན་པོ་ཆེས་འདུག་གསུངས་འདུག་ཨ། ཟག་བཅས་ཀྱི་ཚོར་བ་ཡིད་མི་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་དང་པོ་བཞག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་ཨ་ནི་བསམ་གཏན་གཉིས་པ་བཞག་བཞག་ཅིང་དེ་གསུངས་འདུག་ཨ་ཟེར་དུས་སྐབས་ལ། ད་འདི་ལ་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ཉིན་བྱེད་ནང་སྐད་ཆ་གནད་འགག་ཆེན་པོ་གཅིག་གསུངས་རེད་བ། རྒྱལ་སྲས་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། ཚོར་བ་ལ་ངེས་པར་འབྱུང་ས་ག་རེ། ཁྱོད་རང་ཚོ་ག་རེ་སོ་སོའི་ག་རེ་ལ། རྒྱལ་སྲས་ཐམས་ཅད་མཁྱེན་པས་ག་རེ་གསུངས་པ་རེད་ཟེར་ན། ཕྲ་བ་དེ་ཡི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་ཟེར། བསམ་གཏན་གཉིས་པ་དེ་ཚོར་བ་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བཞག་པ་མ་གཏོགས། ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་མི་བཞག་ཟེར། གོ་སོང་ངས། སྡུག་བསྔལ་གྱི་ཕུང་པོ་ཕྲ་བ་དེའི་གནས་ངན་ལེན། ང་ཚོ་སྡུག་བསྔལ་དེ་ལ་ཡིད་མི་བདེ་དེ་སྡུག་བསྔལ་རགས་པ་རེད་བ། རེད་བ། སྡུག་བསྔལ་གྱི་ཕུང་པོ་དེ་ཨ་ནི་སྡུག་བསྔལ་གྱི་ཚོར་བ་ཕྲ་མོ་བརྩི་དགོས་རེད། ཕྲ་བ་དེ་ཡི་གནས་ངན་ལེན། གནས་ངན་ལེན་ཟེར་དུས། འོ་དེ་ཕྲ་བ་དེ་ཡི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་གསུངས་ཡོད་རེད་མ་གཏོགས། ཚོར་བ་སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་གསུངས་ཡོད་མ་རེད། ད་དེ་འདྲ་ཡིན་ན་ད་དེའི་སྟེང་དུ་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ནང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ད་ལྟ་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་དྲིས་ལན་ནང་དེ་ཡོད་རེད། རེད་བ། མི་ཉག་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་ད་ལྟ་བློ་གསལ་གླིང་ཏཱ་རེའི་མཛད་པ་པོ། དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་དྲིས་ལན་ནང་ལ་ཡང་ད་ཚོར་བ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ཕུང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་རྒྱུ་ཡོད་མ་རེད། ཚོར་བ་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་དགོས་རེད། འོ་དེ་གསུངས་ཡོད་རེད། ད་སྡུག་བསྔལ་གྱི་གནས་ངན་ལེན་ཟེར་ཏེ། གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་པ་ཡིན་ན། སྡུག་བསྔལ་གྱི་གནས་ངན་ལེན་དེ་བསམ་གཏན་དང་པོའི་སྟེང་ལ་ཡོད་རེད་པས། ཟེར་ཏེ་ཡོད་རེད། བསམ་གཏན་དང་པོའི་སྟེང་ལ་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ཕུང་པོ་མེད་པ་ཡིན་ན་ཡང་། ཕྲ་བ་སྡུག་བསྔལ་གྱི་ཕུང་པོ་དེ་གི་གནས་ངན་ལེན་དེ་ཡོད་རེད། གནས་ངན་ལེན་དེ་བསམ་གཏན་དང་པོའི་སྟེང་ལ་ཡོད་རེད། ད་དེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་དགོས་ཟེར་ཏེ། བསམ་གཏན་གཉིས་པའི་དངོས་གཞི་ཐོབ་ནས་བསམ་གཏན་གཉིས་པའི་གནས་ལ་ཡར་སྐྱེ་བ་ལེན་དུས་སྐབས་ལ། ཨ་ནི་སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་དེ་མེད་ངེས་རེད་འགྲོ་རེད། སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་དེ་དག་འགྲོ་གི་རེད། ད་འོ་ན་སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་ཟེར་དེ་གང་འདྲས་ཅིག་བཞག་དགོས་རེད། སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་ཟེར་དེ་ངོས་འཛིན་གང་འདྲས་ཅིག་ལ་བྱེད་དགོས་རེད། སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་ཟེར་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ཕུང་པོའི་གནས་ངན་ལེན་ཟེར་དུས་སྐབས་ལ་དེ་གི་བག་ཆགས་འདྲ་བོ་ཅིག་ལ་ཟེར་གི་རེད། ང་ཚོ་ནམ་རྒྱུན་གནས་ངན་ལེན་ཟེར་དེ་བག་ཆགས་ལ་གོ་ཡ་ཅིག་ཡོད་རེད་བ། བག་ཆགས་འདྲ་བོ་ཅིག་ལ་ཟེར་གི་ཡོད་ན་ནི། དེ་ནས་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་ཐུབ་ཀྱི་མ་རེད། བཞག་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། བསམ་གཏན་གཉིས་པའི་གང་ཟག་གི་རྒྱུད་ལ་ཡང་དེ་ནས་སྡུག་བསྔལ་གྱི་ཕུང་པོའི་གི་བག་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་གནས་ངན་ལེན་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་གི་ཡིན། ཕྲ་བ་དེའི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གཉིས་པ་བཞག་ཟེར། ད་གང་འདྲས་ཅིག་ལ་ཟེར་གི་རེད་ཟེར་དུས། ད་སྡུག་བསྔལ་གྱི་གནས་ངན་ལེན་ཟེར་ཡ་དེ། བག་ཆགས་ལ་ཟེར་གི་ཡོད་མ་རེད། ད་སྡུག་བསྔལ་གྱི་ཤུགས་དེ་ལ་ཟེར་དགོས་རེད། ད་སྡུག་བསྔལ་གྱི་ཤུགས། དཔེར་ན་སྡུག་བསྔལ་གྱི་ཤུགས་ཟེར་དེ་གང་འདྲས་ཅིག་ཡོད་རེད་ཟེར་ན། དཔེར་ན། དཔེར་ན་མི་གཅིག་རེད་བ། མི་གཅིག་པས། ལོ་མང་པོ་ལ་དཔེར་ན་ན་ཚ་ཤུགས་དྲག་པོ་གནང་ངེས། དཔེར་ན་ན་ཚ་ཤུགས་དྲག་པོ་ཕོག་ནས་ལོ་མང་པོ་ཕྱིན་ཚར་བའི་མི་གཅིག་ཉི་མ་གཅིག་ལ་ཁོ་ལ་སྨན་པ་བཟང་པོ་གཅིག་ཏུ་འཕྲད་བྱས་སྨན་བཅོས་ཡག་པོ་བྱས་ནས་ན་ཚ་ཡོངས་སུ་རྫོགས་པ་དེ་སེལ་དྲག་ཕྱིན་པ་ཡིན་ན་ཡང་། ད་ང་ན་ཚ་དྲག་ཚར་རེད་དེ་ཡིན་ན་ཡང་པས་ད་ལྟ་ལུས་པོ་ཡང་གསོ་མ་ཐུབ་པ་བྱས་ནས་པས། དཔེ་དེ་ལུས་པོ་ཉོབ་ཏོ་ཆགས་ཡ་དང་། ལུས་པོ་ཨ་ནི་མི་གཞན་པ་ན་ཚ་ཕོག་མ་མྱོང་གི་མི་རྒྱུན་ལྡན་གྱི་མི་ནང་བཞིན་ཆགས་མ་ཐུབ་ཡ་བྱས་ནས་ཁོ་ཕ་གི་ལུས་པོ་གི་ཐོག་ལ་ད་དུང་ན་ཚ་དང་དངོས་གནས་སེལ་དྲག་འགྲོ་ཚར་རེད་ད། ཡིན་ན་ཡང་སོ་སོའི་ལུས་པོ་གི་ཐོག་ལ་ད་དུང་ཨ་ནི་ག་རེ་ཡོད་རེད་ཟེར་ན་ན་ཚ་སྔས་མ་ན་ཡ་དེ་གི་ཤུལ་འདྲ་པོ་ལྷག་ཡོད་རེད། ད་དེ་དཔེ་སླར་གསོ་བྱེད་པ་ལ་དུས་ཚོད་རིང་པོ་འགོར་རེད་ད་ལྟ། དེ་ནང་བཞིན་ང་ཚོ་བདེ་བའི་གནས་སྐབས་དེ་ལ་དཔེ་ཚོར་བ་ཡིད་མི་བདེ་དང་ཚོར་བ་སྡུག་བསྔལ་གྱི་དབང་པོ་དེ་འདྲས་དཔེ་རྟག་ཏུ་མྱོང་བ་དེ་གི་དབང་གིས། བསམ་གཏན་དང་པོའི་གནས་ལ་ཡང་སྐྱེ་བ་ལེན་ཡོང་དུས་སྐབས་ལ། ཚོར་བ་ཡིད་མི་བདེ་དང་སྡུག་བསྔལ་གྱི་དབང་པོ་ཡོད་མ་རེད་དེ། སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་དེ་གི་ཤུལ་དེ་ལྷག་དེ་ད་ལྟ། ཤུལ་དེ་ཡོད་རེད། ཚོར་བ་ཡིད་མི་བདེ་སྡུག་བསྔལ་གྱི་དབང་པོ་ཡོད་མ་རེད་དེ་ཤུལ་དེ་ཡོད་རེད། དེ་ཤུལ་དེ་ག་དུས་དྭངས་འགྲོ་གི་རེད་ཟེར་ན། བསམ་གཏན་དང་པོ་ནས་གཉིས་པའི་གནས་ལ་ཡར་སྐྱེ་བ་ལེན་དེ་དྭངས་འགྲོ་གི་རེད། ད་དེ་འདྲ་རེད་བསམ་བློ་འཁོར་གི་འདུག་དེ་ཡིན་དུས་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་དེ་ནི་ཁྲག་དེའི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་གི་ནི་བསམ་གཏན་གཉིས་པ་བཞག་དེ་འདྲས་ཀྱི་དགོས་ས་རེད། མ་གཏོགས་ཚོར་བ་སྡུག་བསྔལ་གྱི་དབང་པོ་ལ་ངེས་པར་འབྱུང་བ་ཞེས་པའི་གི་ནི་བསམ་གཏན་གཉིས་པ་བཞག་ཐུབ་ཀྱི་མི་འདུག་དྲན། ག་འདྲས་ཀྱི་བསམ་བློ་བཏང་པ་ཡིན་ནའི། ད་ང་ཚོ་རྒྱུ་མཚན་ཞིག་བཀོད་དགོས་པ། བསམ་གཏན་དང་པོ་ལྟ་བུ་དེ་བསམ་གཏན་དང་པོའི་དངོས་གཞི་ལྟ་བུ་དེ་ཚོར་བ་སྡུག་བསྔལ་གྱི་དབང་པོ་ལ་ངེས་པར་འབྱུང་བར་བྱེད་པའི་ཕྱིར་ནི་མི་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན་རྒྱུ་མཚན་བཤད་ཐུབ་མི་འདུག་མི་བཞག་པའི་རྒྱུ་མཚན་དེ་གཅིག་བཤད་རྒྱུ་ཡོད་རེད། ག་རེ་རེད་ཟེར་ན། བསམ་གཏན་དང་པོའི་དངོས་གཞི་ཐོབ་པའི་གང་ཟག་ལ་སྐྱེ་ན་ཚོར་བ་སྡུག་བསྔལ་གྱི་དབང་པོ་ཡོད་རེད་པ། བསམ་གཏན་དང་པོའི་དངོས་གཞི་ཐོབ་པ་དེ་ཚོར་བ་ཡིད་མི་བདེ་ཁྱོན་ནས་སྐྱེ་རྒྱུ་མེད་མཁན་ཆགས་འགྲོ་གི་རེད་དེ། བསམ་གཏན་དང་པོའི་དངོས་གཞི་ཐོབ་མཁན་དེ་ལ་ཚོར་བ་སྡུག་བསྔལ་གྱི་དབང་པོ་ད་དུང་སྐྱེ་རྒྱུ་ཡོད་རེད། ཡོད་ག་རེ་ཟེར་ན། དང་པོའི་དངོས་གཞི་ཐོབ་པའི་གི་འདས་པའི་མི་འདྲ་པོ་ཅིག་ནི་ཨ་ནི་ཅིག་མེ་དང་ཐུག་སོང་ན་ཁོ་ཚ་ཡོང་གི་རེད། ཆུ་དང་ཐུག་སོང་ན་གྲང་ཡོང་གི་རེད། རེད་བ། ལུས་པོ་ལ་ཚེར་མ་འདྲ་པོ་དེ་འདྲའི་ཟུག་སོང་ན་ན་ཟུག་ཚོར་བ་སླེབས་ཀྱི་རེད། དེ་ཡོང་གི་རེད་བ། ད་དེ་འདྲའི་ཡོད་དུས་ཙ་ནས་ཚོར་བ་སྡུག་བསྔལ་གྱི་དབང་པོ་འདུག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི། ཁྱད་མཚར་ཞིག་ཆགས་འགྲོ་རེད་ཟེར་ངས་ད་གིན་ལབ་པ་ཡིན་པ། བསམ་གཏན་བཞི་པའི་དངོས་གཞི་ལྟ་བུ་དེ་ཚོར་བ་བདེ་བའི་དབང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་ཡང་བསམ་གཏན་བཞི་པའི་དངོས་གཞི་བཞག་མི་ཐུབ་པ་དང་། མི་ཐུབ་པ་དང་། བཞི་པའི་དངོས་གཞི་ཐོབ་པའི་འདས་པའི་མི་ཡི་རྒྱུད་ལ་ཚོར་བ་བདེ་བའི་དབང་པོ་ག་ཚོད་དགོས་ཀྱི་ཡོད་རེད་བ། བསམ་གཏན་གསུམ་པ་ལྟ་བུ་ཅིག་ཡིན་ན་ཡང་དེ་ནི་ཚོར་བ་དགའ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་མི་བཞག་པ་དང་། མི་བཞག་པ་ཡིན་པར་ཐལ། བསམ་གཏན་གསུམ་པའི་དངོས་གཞི་ཐོབ་པའི་འདས་པའི་མི་ཡི་རྒྱུད་ལ་ཚོར་བ་དགའ་བ་ཡོད་རེད་བ། ཅེས་དེ་འདྲའི་བསམ་བློ་གཏོང་རྒྱུ་མི་འདུག་ད་དེ་འདྲའི་རྒྱུ་མཚན་དེ་མ་ཡིན་པའི་རྒྱུ་མཚན་གཞན་པ་ཅིག་རྒྱུ་མཚན་གཞན་པ་ཅིག་རྒྱུ་མཚན་གཞན་པ་ཅིག་བཤད་ཐུབ་ཀྱི་ཡོད་མ་རེད། དེ་བཤད་མི་ཐུབ་པ་ཡིན་ཙང་བཤད་རྒྱུ་མེད་པ་དང་བཤད་མི་ཐུབ་པ་ཡིན་ཙང་ནི། ཨ་ནི་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་དམིགས་བསལ་གྱི་དེ་ནི་ག་རེ་ཟེར་དགོས་རེད། ཚོར་བ་སྡུག་བསྔལ་གྱི་དབང་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། བསམ་གཏན་གཉིས་པ་བཞག་ཟེར་ནས་མ་གསུངས་པ་བྱས། ཚོར་བ་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་ཁྲག་དེའི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། བསམ་གཏན་གསུམ་པ་བཞག་ཟེར་དགོས་ཡ་གི་རྒྱུ་མཚན་དངོས་གནས་དེ། དེ་ཡིན་ས་རེད་གསུང་གི་འདུག་ད་དེ་ཟེར་གྱི་བྱ་རོགས་ཀྱིས་སམ། ད་དེ་དེ་ག་ཟེར་གྱི་བྱེད་རོགས། དེ་ནས་ད་བསམ་གཏན་གསུམ་པ་དེ་རེད། བསམ་གཏན་གསུམ་པ་ལྟ་བུ་དེ། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན། ད་ལྟའི་འདི་ནང་ང་ཚོ་དེ་ནི་སྤྱི་དོན་ནང་བྱས་ན་ཚོར་བ་ཡིད་བདེ་ཟེར་མི་འདུག་ག་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པ་ཟེར་འདུག་ག་ད་བདེ་བ་དེ་གོ་རྒྱུ་ཡིད་བདེ་ལ་གོ་དགོས་རེད། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་ཟེར་བ། ད་ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས། བསམ་གཏན་གསུམ་པ་བཞག་ཟེར་ཡ་དེ་བྱེ་བྲག་སྨྲ་བའི་ལུགས་ལ་ཕྱིན་དུས་དཔེ་མི་སྲིད་པ་དཔེ་ཏག་ཏག་རེད་འདུག་ད། དགེ་སྦྱོར་བཏང་མི་དགོས་རེད། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་ཟེར་དེ་དཔེ་ཏག་ཏག་རེད་འདུག་རེད། རྒྱུ་མཚན་ག་རེ་ཟེར་ན། བསམ་གཏན་དང་པོའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་དེ་ཚོར་བ་ཡིད་བདེ་ཆགས་བསྡད་ཡོད་རེད། བསམ་གཏན་གཉིས་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་དེའང་ཚོར་བ་ཡིད་བདེ་ཆགས་བསྡད་ཡོད། དེ་ཁ་སང་ཡང་འགྲོ་རེད། བསམ་གཏན་དང་པོ་དང་གཉིས་པ་གཉིས་ཀ་ལ་ཕན་ཡོན་ལ་དགའ་བདེ་གཉིས་ཀྱི་ནང་ནས། དེ་ནས་དགའ་བདེ་གཉིས་ཀྱི་ནང་ནས་དེ་ནས་པའི་ག་རེ་ཟེར་དགོས་རེད། དགའ་བདེ་གཉིས་ཀྱི་ནང་ནས་དགའ་བ་དེ་ཡིད་བདེ་བཞག་དགོས་རེད་བ་རེད། ད་བསམ་གཏན་གསུམ་པ་ངོས་སླེབས་འོང་དུས་སྐབས་ལ་དེ་ནི། བསམ་གཏན་གསུམ་པའི་གང་ཟག་གི་རྒྱུད་ལ་ཡང་ཚོར་བ་ཡིད་བདེ་ཡོད་མ་རེད། ངས་ད་གིན་ལབ་སོང་། མེད་ཡ་ག་རེ་ཟེར་ན་བསམ་གཏན་གསུམ་པའི་སས་བསྡུས་ཀྱི་དངོས་གཞི་གཅིག་པོ་མ་རེད་ད། མི་མང་པོ་གཅིག་གིས་ཚོར་བ་བདེ་བ་ཟེར་དུས་སྐབས་ལ་བསམ་གཏན་གསུམ་པའི་དངོས་གཞི་ཡིན་ན་འདྲ་བོ་རྐྱང་རྐྱང་ལ་བསམ་བློ་གཏོང་དུས་རྩ་བ་ཉིད་ནས་མ་རེད་ད། བསམ་གཏན་གསུམ་པ་ཡན་ཆད་ཀྱི་དེ་ནི་ཉོན་མོངས་ཀྱི་མཚུངས་ལྡན་ལ་ཡོད་པའི་ཚོར་བ་དེ་ཚོར་བ་བདེ་བ་རེད་ད། དཔེར་ན་ཉོན་མོངས་ཀྱི་མཚུངས་ལྡན་ལ་ཡོད་པའི་ཚོར་བ་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན་བསམ་གཏན་གསུམ་པའི་སས་བསྡུས་ཀྱི་འདོད་ཆགས་ཡོད་རེད་བ། འདོད་ཆགས། གསུམ་ལྡན་སྲིད་པའི་སས་བསྡུས་ཀྱི་འདོད་ཆགས་དང་མཚུངས་ལྡན་ལ་ཡོད་པའི་ཚོར་བ་དེ་ཚོ་གང་ག་རེ་ཆགས་རེད་ཟེར་ན། ཚོར་བ་བདེ་བ་ཆགས་རེད། དེ་འདྲ་ཡིན་ཙང་མདོར་ན། བསམ་གཏན་གསུམ་པ་ཡན་ཆད་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་ཚོར་བ་བདེ་བ་རེད། ཚོར་བ་ཡིད་བདེ་ཟེར་དུས་ཙ་ནས་བསམ་གཏན་གཉིས་པ་མན་ཆད་ལ་མ་གཏོགས་ཡོད་མ་རེད། བྱེ་བྲག་སྨྲ་བ་གིས་བཤད་དེ། ད་གྲུབ་མཐའ་གོང་མ་ཚོའི་ལུགས་ལ་བྱས་ན་དེ་མི་འགྲིག་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་རྟགས་གསལ་བཏང་དགོས་རེད་བ། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་རྐྱེན་ནི་བསམ་གཏན་གསུམ་པ་བཞག་དང་། བཞག་པ་དེ་མི་འཐད་པར་ཐལ། ཨ་ནི་བསམ་གཏན་གསུམ་པའི་དངོས་གཞི་ལྟ་བུ་དེ་ཚོར་བ་ཡིད་བདེ་ལ་ངེས་པར་འབྱུང་མི་ཐུབ་པའི་ཕྱིར། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་མི་ཐུབ་པར་ཐལ་ཟེར་རེད། བསམ་གཏན་གསུམ་པའི་གི་སྟེང་ལ་ཚོར་བ་ཡིད་བདེ་ཡོད་པའི་ཕྱིར་ཏེ། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་ཡིད་བདེ་ཡོད། བསམ་གཏན་གསུམ་པའི་གི་སྟེང་ལ་ཡང་ཚོར་བ་ཡིད་བདེ་ཡོད་པའི་ཕྱིར་ཏེ། ཨ་ནི་བསམ་གཏན་གསུམ་པའི་གི་སྟེང་ལ། བསམ་གཏན་གསུམ་པའི་གི་སྟེང་ལ་མངོན་དུ་བྱེད་པའི་བསམ་གཏན་གསུམ་པའི་གི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་ཡིན་པའི་ཕྱིར་ཏེ། རང་དང་མཚུངས་ལྡན་གྱི་ཡིད་ཤེས་ཀུན་གྱི་སོ་མ་མྱོང་བའི་ཚོར་བ་ཡིན་པའི་ཕྱིར། དེ་རེད་བ། རང་དང་མཚུངས་ལྡན་གྱི་ཡིད་ཤེས་ཀུན་གྱི་སོ་མ་མྱོང་བའི་ཚོར་བ་རེད་བ། རང་དང་མཚུངས་ལྡན་གྱི་ཡིད་ཤེས་ཀུན་གྱི་སོ་མ་མྱོང་བའི་ཚོར་བ་ཡིན། ཚོར་བ་ཡིན་ཙང་ཚོར་བ་ཡིད་བདེ་ཡིན་པར་ཐལ། མཚན་ཉིད་དེ་ཡིན་པའི་ཕྱིར། ཚོར་བ་ཡིད་བདེ་གི་མཚན་ཉིད་ཡིན་པའི་ཕྱིར། དེ་ཡིན་གྱི། བསམ་གཏན་གསུམ་པའི་དངོས་གཞི་ལྟ་བུ་དེ་ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞེས་པའི་རྐྱེན་ནི་བཞག་ཐུབ་ཀྱི་མི་འདུག་བ་ཟེར་ཏེ། ད་རྒྱལ་སྲས་ཐམས་ཅད་མཁྱེན་པའི་དེ་ནི་རྣམ་བཤད་སྙིང་རྒྱན་ནང་ལ་ག་རེ་གསུངས་པ་རེད་ཟེར་ན། རེད་བ། ག་ས། བདེ་བའི་ཚོར་བ་རགས་པ་ཡིད་བདེ་དང་ཟེར་ལ་ཡོད་རེད། བསམ་གཏན་གསུམ་པ་ལ་ངེས་པར་འབྱུང་ཚུལ་བདེ་བའི་ཚོར་བ་རགས་པ་ཡིད་བདེ། རགས་པ་ཡིད་བདེ་ཟེར་ཡོད་རེད། ཚིག་འདི་མགོ་མཇུག་ལོག་ཡོད་མ་རེད། ཡིད་བདེ་རགས་པ་ཟེར་ཡོད་མ་རེད། རགས་པ་ཡིད་བདེ་ཟེར་ཡོད་རེད། རྒྱལ་སྲས་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་ནང་། རགས་པ་ཡིད་བདེ་ལ་ངེས་པར་འབྱུང་བ་ཡིད་བདེ་རགས་པ་ལ་ཡོད་མ་རེད། རགས་པ་ཡིད་བདེ་ལ་ཡོད་རེད། ད་རགས་པ་ཡིད་བདེ་ཟེར་དུས་སྐབས་ལ། ད་གིན་རྒྱུ་མཚན་དེ་གི་གནད་ཀྱིས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་བསམ་བཟོ་ཆེན་མོ་ནང་དུ་བྱས་ན། ཡིད་བདེ་ལ་ཕྲ་རགས་གཉིས་ཡོད་རེད། ཡིད་བདེ་ཕྲ་རགས་གཉིས་ཀྱི་ནང་ནས་ཡིད་བདེ་རགས་པ་དེ་ག་རེ་བཞག་དགོས་རེད་ཟེར་ན། ཚོར་བ་དགའ་བ་ལ་བཞག་དགོས་རེད། བསམ་གཏན་གཉིས་པ་མན་ཆད་ལ་ཡོད་པའི་ཡིད་ཤེས་ཀུན་གྱི་ཚོར་བ་བདེ་བ་དེ་དགའ་བ་རེད་ཟེར། ཚོར་བ། ད་གིན་ངས་ལབ་ཚར་ཡིན་པ། ཚོར་བ་ཡིད་བདེ་དེ་ལ་ཕྲ་རགས་གཉིས་ཡོད་རེད་ཞོག་ཟེར་ན། བསམ་གཏན་གཉིས་པ་མན་ཆད་ཀྱི་ཡིད་ཤེས་ཀུན་གྱི་ཚོར་བ་དེ་ཚོར་བ་དགའ་བ་རེད། ཚོར་བ་དགའ་བ་དང་ཡིད་བདེ་རགས་པ་གཉིས་དོན་གཅིག་རེད། དེ་འདྲ་ཡིན་ཙང་ནི་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ཀྱི་ནང་ལ་རགས་པ་ཡིད་བདེ་དང་ཟེར་ཡ་དེ། ཡིད་བདེ་དེ་ལ་ཕྲ་རགས་གཉིས་སུ་ཕྱེ་བའི། ཨ་ནི་རགས་པ་ཡིན་པའི་ཡིད་བདེ་ལ་གོ་དགོས་རེད། ཡིད་བདེ་རགས་པ་དེ་ལ་གོ་དགོས་རེད། དེ་ག་རེ་ཟེར་ན་ཚོར་བ་དགའ་བ་ཡིན་ཙང་ནི། དེ་ནི། བསམ་གཏན་གསུམ་པ་དེ་ཚོར་བ་ཡིད་བདེ་ལ་ངེས་པར་འབྱུང་གསུང་ཡ་དེ་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་སྙིང་རྒྱན་གྱི་ནང་ལ། ཨ་ནི་རགས་པ་ཡིད་བདེ་དུ་གསུངས་དུས་ཙ་ནི་ཡིད་བདེ་ལ་ཕྲ་རགས་གཉིས་སུ་ཕྱེ་བའི་རགས་པ་དེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་དགོས་རེད་མ་གཏོགས། ཨ་ནི་དཔེ་ཚོར་བ་ཡིད་བདེ་ཧྲིལ་པོ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་ཆགས་བསྡད་ཡོད་རེད། ཚོར་བ་ཡིད་བདེ་མཚན་ཚང་དགོས་རེད། ད་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་དེ་གསུངས་པ་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་གསུངས་པ་དེ་དངོས་གནས་རེད། ད་དེ་དངོས་གནས་རེད་གསུང་གི་འདུག་དངོས་གནས་རེད་གསུང་གི་འདུག་ང་ཚོ་གྲུབ་མཐའ་གོང་མའི་ལུགས་ལ་བྱས་ན་ཚོར་བ་རིགས་ལྔ་གི་མཚན་གཞི་དེ་ག་དེ་འདྲ་བཞག་ཡོད་རེད་བ། མཛོད་དུ་ཁྱོན་ནས་འདྲ་གི་མ་རེད་བ། མཛོད་དུ་འདྲ་གི་མེད་དུས་ཙ་ནས་བསམ་བློ་དེ་འདྲས་བཏང་པ་ཡིན་ན། ད་དམིགས་བསལ་གྱི་དེ་ནས་ཁོ་ཚོར་བ་ཡིད་བདེ་སྐོར་རྡོག་རྡོག་ལ་ངེས་པར་འབྱུང་ཐུབ་ཀྱི་ཡོད་ན། ཨ་ནི། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ནང་ལ་ཡང་ཚིག་དེ་བེད་སྤྱོད་བཏང་དགོས་ཡ་མི་འདུག་ཨ། རགས་པ་ཡིད་བདེ་ཟེར་དགོས་ཀྱི་མི་འདུག་ཨ། ཡིད་བདེ་རང་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་ཡ་དང་ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་བཞི་པ་བཞག་ཟེར་ན་འགྲིག་གི་འདུག་ཨ། དེ་སྲིད་འོང་དུས་བྱས་ཙང་ང་ཚོ། ཚོར་བ། ཨ་ནི་ག་རེ་ཟེར་དགོས་རེད། ཡིད་བདེ་རགས་པ། ཡིད་བདེ་ལ་ཕྲ་རགས་གཉིས་སུ་ཕྱེ་བའི་གི་ཡིད་བདེ་རགས་པ་དེ་རེད། དེ་ལ་ངེས་པར་འབྱུང་བ་ཞེས་པའི་ཆ་ནས་བསམ་གཏན་གསུམ་པ་བཞག་ད་བསམ་གཏན་བཞི་པ་ལྟ་བུ་དེ་དེ་ནི། ཚོར་བ་ག་རེ་ཟེར་དགོས་རེད། ཡིད་བདེ་ཕྲ་མོ་དང་། ཚོར་བ་ཨ་ནི་ག་རེ་ཟེར་ད་སེམས་ཚོར་བདེ་བའི་དབང་པོ་ཟེར་དགོས་རེད་ད། སེམས་ཚོར་བདེ་བའི་དབང་པོ། སེམས་བདེ་བའི་དབང་པོ་ཟེར་དགོས་རེད། སེམས་བདེ་བའི་དབང་པོ་དང་། སེམས་བདེ་བའི་དབང་པོ་བྱེད་པ་རེད་བ། སེམས་བདེ་བའི་དབང་པོ་དང་། བསམ་གཏན་གསུམ་པའི་གི་སས་བསྡུས་ཀྱི་ཚོར་བ། སེམས་བདེ་བའི་དབང་པོ་དང་། བསམ་གཏན་གསུམ་པའི་སས་བསྡུས་ཀྱི་ཡིད་ཤེས་སྐོར་གྱི་ཚོར་བ་བདེ་བ་དོན་གཅིག་རེད། སེམས་བདེ་བའི་དབང་པོ་དང་། བསམ་གཏན་གསུམ་པའི་སས་བསྡུས་ཀྱི་ཡིད་ཤེས་སྐོར་གྱི་ཚོར་བ་སོ་མ་མྱོང་བ་གཉིས་དོན་གཅིག་རེད་ད། ཡིད་ཤེས་སྐོར་གྱི་ཚོར་བ་བདེ་བ་གཉིས་དོན་གཅིག་རེད། དཔེར་ན་ང་ཚོ་སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་ཞུགས་པའི་ཚོར་བ་དེ་སེམས་བདེ་བའི་དབང་པོ་མ་རེད། སེམས་བདེ་བའི་དབང་པོ་ཆགས་པ་ལ་ག་རེ་ཆགས་དགོས་རེད། སེམས་ཚོར་ཆགས་དགོས་རེད། སེམས་ཚོར་ཆགས་པ་ལ་ག་རེ་ཆགས་དགོས་རེད་ཟེར་ན་ཡིད་ཤེས་སྐོར་གྱི་ཚོར་བ་ཆགས་དགོས་རེད། ད་བསམ་གཏན་དང་པོ་དང་གཉིས་པའི་གི་དེ་ནི་ཡིད་ཤེས་སྐོར་གྱི་ཚོར་བ་དེ་སེམས་བདེ་བའི་དབང་པོ་མ་རེད། སེམས་བདེ་བའི་དབང་པོ་ཟེར་དེ། སེམས་བདེ་དེ་ལ་ཡིད་བདེ་རང་རེད་མ་གཏོགས་ཅིག་གི་སེམས་བདེ་བའི་དབང་པོ་ཟེར་གྱི་ཡོད་མ་རེད། སེམས་བདེ་བའི་དབང་པོ་ཟེར་དེ་ག་ལ་ག་རེ་དགོས་རེད་ཟེར་ན། ཚོར་བ་དེ་སེམས་ཚོར་བདེ་བ་ཡིན་པ་བྱས། སེམས་ཚོར་ཡིན་པ་བྱས། ཡིད་ཤེས་ཁོ་དེ་ཚོར་བ་ཡིན་པ་བྱས། ཁོ་བདེ་བ་སྐྱེ་སྟངས་འདྲ་པོ་དེ་བདེ་བ་ཡང་ཁུར་བསྡད་མཁན་ཅིག་མ་ཡིན་པ། བདེ་བ་སྐྱེ་སྟངས་འདྲ་པོ་དེ་སྒོ་ལྔའི་རྣམ་ཤེས་ཀྱི་བདེ་བ་དང་ཆ་འདྲ་བ་འདྲ་པོ་ཆགས་ཡོད་ཁོ། བདེ་བ་ཀྲག་ཀྲག་ང་ཚོ་ནང་བཞིན་སེམས་ལ་ཡོད་པའི་བདེ་བ། ད་ལྟ་ང་ཚོ་སེམས་ལ་ཡོད་པའི་བདེ་བ་ཅིག་ཡོད་རེད་བ། སེམས་ལ་ཡོད་པའི་བདེ་བ། དཔེར་ན། དཔེ་དུ་ཡང་དཔེ་དུ་བདེ་བ་བར་དུ་བདེ་བ་ཤུགས་དྲག་པོ་ཡར་ཆུ་ཁོལ་བ་ནང་བཞིན་ཁོལ་བསྡད་མཁན་ཡོད་དེ་ལ། ག་རེ་ཟེར་ཚོར་བ་ཡིད་བདེ་ཆགས་འདུག་དེ། དེ་ཨ་ནི། བསམ་གཏན་གསུམ་པ་བསམ་གཏན་གཉིས་པ་མན་ཆད་ཀྱི་ཚོར་བ་དེ་འོ་དེ་རེད་འདུག་ད་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་སྤྱིར་བཏང་། སེམས་ཚོར་རེད། ཡིད་ཤེས་ཁོ་ཀྱང་ཚོར་བ་རེད། བདེ་བ་རེད། ཁོ་བདེ་བ་སྐྱེ་སྟངས་འདྲ་པོ་དེ་སྒོ་ལྔའི་རྣམ་ཤེས་ཀྱི་བདེ་བ་ནང་བཞིན་བྱས་ནས་པས་བདེ་བ་མར་ཀྲག་ཀྲག་ཅིག་ཆགས་པ་ཡིན་ཙང་ནི་མིང་ག་རེ་བཏགས་དགོས་རེད་ཟེར་ན་ཚོར་བ་དེ་ལ་སེམས་བདེ་བའི་དབང་པོ་ཟེར། དེ་ཡིན་ཙང་སྔོན་མ་ང་ཚོ་སྤྲུལ་སྐུ་མཁས་གྲུབ་རིན་པོ་ཆེ་རྒན་དམ་པའི་གིས་དེ་ནས་བསམ་གཟུགས་ཀྱི་དཔེ་ཆ་ཁྲིད་དེ་སྐབས་ལ་རྒན་གྱིས་དེ་གསུང་གི་རེད་བ། རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་བཅས་དགའ་བདེ་རྣམས་ཀྱིས་ཚིམ་པར་བྱེད་པ་ཟེར། ཚ་གི་གུ་ཚི་ན་ཞབས་ཀྱུ་ཚིམ། རེད་བ། དགའ་བདེ་རྣམས་ཀྱིས་ཚིམ་པར་བྱེད་པ་དེ་བདེ་བས་ཚིམ་པར་བྱེད་པ་དེ་དགའ་བ་ལ་མ་གཏོགས་ཁྱོན་ནས་ཡོད་མ་རེད། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་རེད་དེ། དེ་པས་ཚིམ་པ་དེ་ཡོད་མ་རེད། སིམ་པ་དེ་ཡོད། ས་གི་གུ་སི་ན་ཞབས་ཀྱུ་སིམ། བདེ་ལྷུང་ལྷུང་དེ་དེ་མ་གཏོགས་ཅིག་གིས་ཚིམ་པ་དེ་ཚིམ་ཟེར་དུས་པས་དཔེ་ད་ག་རེ་ཟེར་དགོས་རེད་ད། ཡིད་བདེ་དཔེ་ད་དྲག་པོ་དེ་ཡང་ཁུར་བསྡད་མཁན་ནང་བཞིན་དེ་པས་ཤུགས་ཆེན་པོ་དེ། ཁུར་བསྡད་མཁན་ནང་བཞིན་གྱི། འོ་དེ་འདྲའི་ཅིག་ལ་དཔེ་ག་རེ་ཟེར་དགོས་རེད། ཚིམ་པ། བྱས་ཙང་ང་ཚོ་རང་དང་མཚུངས་ལྡན་གྱི་ཡིད་ཤེས་འཁོར་བཅས་པས། ཚིམ་པ་མྱོང་བའི་གི་ཚོར་བ་སིམ་པ་དེ་ཚོར་བ་དགའ་བའི་མཚན་ཉིད་རེད་ཟེར་ད། ཚོར་བ་དགའ་བ་དང་ཚོར་བ་ཡིད་བདེ་ལ་ཁྱད་པར་ཡོད་རེད། དགའ་བ་ཟེར་དུས་ཙམ་ནས་དཔེ་ཤུགས་དྲག་པོ་དེ་རེད། དཔེ་མི་སྲིད་པའི་ཤུགས་དྲག་པོ་དེ་རེད། བསམ་གཏན་གཉིས་པ་མན་ཆད་ཀྱི་དེ་འདྲའི་ཚོར་བ་ཡིད་བདེ་དེ་མ་གཏོགས་ཡོད་མ་རེད། སྤྱིར་བཏང་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་དང་བསམ་གཏན་གསུམ་པའི་ཉོན་མོངས་ཡན་ལག་ཏུ་གྱུར་པའི་ཚོར་བ་དེ་ཚོར་བ་ཡིད་བདེ་ཡིན་ཀྱང་། དེ་ག་རེ་མ་རེད་ཟེར་ན་ཚོར་བ་དགའ་བ་ཆགས་པ་མ་རེད། དོན་དག་གོང་མའི་ལུགས་སྲོལ་ཡིན་ད། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་དང་ཚོར་བ་ཡིད་བདེ་དང་ཚོར་བ་དགའ་བ་གཉིས་དོན་གཅིག་རེད་བ། ཚོར་བ་ཡིད་བདེ་ཡང་བསམ་གཏན་གཉིས་པ་མན་ཆད་རེད་མ་གཏོགས་ཡོད་མ་རེད། ཚོར་བ་དགའ་བ་དེ་ཡང་བསམ་གཏན་གཉིས་པ་མན་ཆད་རེད་མ་གཏོགས་ཡོད་མ་རེད། ད་ཚོར་བ་དགའ་བ་བསམ་གཏན་གཉིས་པ་མན་ཆད་རེད་མ་གཏོགས་མེད་པ་དེ་གཅིག་པ་རེད། དེ་ཡིན་ཙང་ད་གིན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་དེ་ནི། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ཀྱི་ནང་ལ། ཡིད་བདེ་རགས་པ་ཟེར་དགོས་ཡ་དེ་ག་རེ་ཟེར་ན། རགས་པ་ཡིད་བདེ་ཟེར་དགོས་ཡ་དེ། རགས་པ་ཡིད་བདེ་དེ་ག་རེ་བཞག་དགོས་སོང་། དགའ་བ་བཞག་དགོས་རེད། ཡིད་བདེ་ལ་ཕྲ་རགས་གཉིས་བཤད་པའི་རགས་པ་ཡིད་བདེ་དེ་དགའ་བ་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་ནི་བསམ་གཏན་གསུམ་པ་དེ་ཚོར་བ་དགའ་བ་ལ་ངེས་པར་འབྱུང་བ་ཞེས་པའི་ཕྱིར་ནི་བཞག་དགོས་པ་རེད། ཡིད་བདེ་ལ་ཕྲ་རགས་གཉིས་བཤད་པའི་རགས་པ་དེ་ལ་ངེས་པར་འབྱུང་བ་ཞེས་པའི་ཕྱིར་ནི་བཞག་དགོས་རེད། ད་དེ་འདྲའི་གསུངས་པ་ཡིན་ན་དེ་གི་གཞུང་ལུགས་ཡོངས་སུ་རྫོགས་པའི་གནད་དེ་ཚུར་རྡོག་རྡོག་བཟོ་ཐུབ་ཡོད་རེད་ད། ད་དེ་འདྲ་རེད་དོ། ང་ཚོ་མཚམས་མཚམས་ལ་དཔེ་གྲུབ་མཐའི་ཁྱད་པར་ཡོད་པ་དེ་གྲུབ་མཐའི་ཁྱད་པར་ཡོད་པ་དེ་ཤེས་ནས་འགྲོ་དགོས་འདུག་ཨ། ང་ཚོ་སྔས་མ་བློ་གསལ་གླིང་གི་ཁྱེད་རང་འགྲོ་དུས་སྐབས་ལ་ཡང་དེ་མི་ཤེས་མཁན་མང་པོ་ཡོད་རེད། ཕྱག་དཔེ་ཁྲིད་མཁན་དགེ་རྒན་རྣམས་ལ་ཡོད་ས་རེད་དེ། བྱེ་བྲག་སྨྲ་བའི་ཚོར་བ་རིགས་ལྔ་དང་གྲུབ་མཐའ་གོང་མའི་ཚོར་བ་རིགས་ལྔ་གཉིས་པོ་དེ་གཅིག་པ་གཅིག་རྐྱང་བཟོ། དེ་བཟོ་དུས་ནི་ར་འཕྲོད་ཡོད་མ་རེད་ད། དེ་100%ཁོ། ཚོར་བ་རིགས་ལྔ་སྐོར་དེ། བྱེ་བྲག་སྨྲ་བའི་གྲུབ་མཐའ་གི་ནང་ལ་ད་ཚོར་བ་རིགས་ལྔ་དེ་གསལ་པོ་གསལ་རྐྱང་གསུང་ས་དེ་ག་པར་གསུང་གི་ཡོད་རེད་ཟེར་ན། དེ་ནས་གསུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་མཛོད་ཤེས་བྱ་རབ་གསལ་གྱི་ད། མ་རེད། སྔོན་མ་མཛོད་རྩ་བ་གི་གནས་གཉིས་པ་དང་མཛོད་རང་འགྲེལ་གྱི་གནས་གཉིས་པ་དེ་ནི་མཆིམས་མཛོད་དང་མཛོད་འགྲེལ་ཐར་ལམ་གསལ་བྱེད། ད་པཎ་ཆེན་གྱི་མཛོད་ཤེས་བྱ་རབ་གསལ་ལ་སོགས་པ་དེ་ཚོ་ཚང་མའི་ནང་ལ་ཚོར་བ་རིགས་ལྔ་སྐོར་དེ་རྒྱས་ཤིང་རྒྱས་པར་གསུང་ས་དེ་མཛོད་གནས་བརྒྱད་ལ་ནི་གནས་གཉིས་པ་ལ་གསུང་གི་རེད། དེ་ནང་མཚན་ཉིད་དུ་བྱས་པ་ཆ་ཚང་ཡོད་རེད། ཁྱོད་ཚོ་གཟིགས་ཐུབ་པ་འགྲོ་རེད་བ། འོ་དེ་འདྲ་ཆགས་ཡོད་རེད། ཡང་ད་དེ་འདྲ་ཅིག་ཡིན། དེ་འདྲ་ཅིག་ནི་བསམ་བློ་དེ་འདྲ་བཏང་པ་ཡིན་ན་དེ་ནི་རྙོག་དྲ་ཚ་པོ་རེད་དོ། འོ་དེ་ཆགས་རྙོག་དྲ་ཏོག་ཙམ་ཡོད་རེད། དེ་ནས་ཡང་ང་ཚོ་དེ་འདྲའི་དོགས་པ་ཟ་ད། ད་དེ་འདྲ་ཡིན་ན་ཁྱད་མཚར་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་དེ་འདྲའི་ད་ད་གིན་འགྲེལ་བཤད་ལུང་པ་གིས་རྒྱག་ས་རེད། འགྲེལ་བཤད་ལུང་པ་གིས་རྒྱག་པ་ནང་བཞིན་དེ་འདྲ་ཡིན་ན། ཨ་ནི་བསམ་གཏན་བཞི་པོ་དེ། ཟག་བཅས་ཀྱི་ཚོར་བ་ལ་ངེས་པར་འབྱུང་བ་ཞིག་ཡོད་ཅེས་སྐད་ཆ་མི་འདུག་རྒྱུ་མཚན་ག་རེ་ཟེར་ན་ད་རྟགས་གསལ་དང་བསམ་གཏན་གཉིས་པ་ལྟ་བུ་དེ། ཚོར་བ་རིགས་བཞི་ལ་ཕར་ཚོར་བ་བཏང་སྙོམས་མ་གཏོགས་པའི་ཚོར་བ་རིགས་བཞི་དེ་ཚོ་ཕར་ཕྱེ་ནས་བསམ་གཏན་བཞི་པོ་དེ་ཚོར་བ་རིགས་བཞི་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་འཇོག་སྐད་རེད་མི་འདུག་དཔེར་ན་ཆ་བཞག་ན་བསམ་གཏན་གཉིས་པ་ལྟ་བུ་དེ་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་གི་འདུག་མ་གཏོགས་ཅིག་གིས་ཁོ་ངེས་པར་འབྱུང་ཚོར་བ་མི་འདུག་བ། ཁོ་ཚོར་བ་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་མི་འདུག་བ་རེད་བ། གཅིག་དེ་རེད། གཉིས་པ་དེ་ནི། བསམ་གཏན་གསུམ་པའི་གི་དངོས་གཞི་ལྟ་བུ་ཅིག་ཡིན་ན། ཨ་ནི་ཚོར་བ་རིགས་ལྔ་གི་ནང་ནས། དངོས་གནས་བྱས་པ་ཡིན་ན་ཚོར་བ་བདེ་བ་ལ་ངེས་པར་ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ཚོར་བ་ཡིད་བདེ་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་རྒྱུ་རེད་མི་འདུག་ཡིད་བདེ་རགས་པ་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བཞག་པ་མ་གཏོགས་ཚོར་བ་རིགས་བཞི་གོ་རུ་གཅིག་ལ་བསམ་གཏན་བཞི་ཡང་ཅིག་ཁ་ཐུག་རྒྱག་ཡ་མི་འདུག་ད་ཚོར་བ་བཏང་སྙོམས་ལ་ངེས་པར་འབྱུང་བ་ཞིག་གི་ཆ་ནས་བསམ་གཏན་བཞི་ཡང་ཐུབ་ཀྱི་མ་རེད། ཚོར་བ་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཡིན་ཙང་དེ་ལ་ངེས་པར་འབྱུང་ཐུབ་མཁན་ཅིག་ཡོད་མ་རེད་ཟེར་ཨ་རེད། ཚོར་བ་བཏང་སྙོམས་ལ་ངེས་པར་འབྱུང་ཐུབ་མཁན་ཡོད་མ་རེད། བསམ་གཟུགས་བརྒྱད་གང་ཡང་། ལས་ཉོན་དབང་གིས་བྱུང་བའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཆགས་འདུག་རེད། དེ་ལ་ངེས་པར་འབྱུང་བ་ལ་ཁོ་ཐར་ལམ་ནས་བསམ་བློ་བཏང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་མཐོང་མཁན་ཅིག་ལ་མ་གཏོགས། བསམ་བློ་འདི་འཁོར་མི་ཐུབ་རེད། ཟག་བཅས་ཀྱི་ཚོར་བ་བཞི་པོ་དེ་ལ་ངེས་པར་འབྱུང་ཐུབ་ཀྱི་ཡོད་རེད་ཟེར་འདི་གསུངས་པ་རེད་བ། ད་འདི་འདི་འདྲ་ཟེར་ནས་བལྟ་རྒྱུ་ཡོད་རེད། དེ་མ་གཏོགས་པའི་ང་ཚོ་ད་ཅི་ཕ་གི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཞུགས་གནས་ཀྱི་རྣམ་གཞག་བློ་གསར་མགྲིན་པའི་ཐིག་ཕྲེང་འདྲ་བོ་དེ་ཚོ་བྱས་པ་ཡིན་ན་ཚོར་བ་རིགས་བཞི་པོ་རུ་རུ་སྦྱར་ཡོད་རེད། དེ་མ་ཡིན་པའི་དཔེ་ཆ་མང་པོ་ནང་ལ་སྦྱར་ཡོད་རེད། ད་དེ་གས་ཀྱི་ཁྱོད་ཚོ་ཕར་ཚུར་བསྒྲིགས་དང་ཤེས་ཀྱི་རེད། རྒྱལ་ཚབ་དབང་པོ་སྐྱེས་བུའི་རྣམ་བཤད་སྙིང་རྗེ་གསུངས་པ་དེ་དངོས་སུ་དངོས་གནས་དམིགས་བསལ་མ་འདྲ་བ་ཅིག་རེད། ཐ་སྙད་བེད་སྤྱོད་བཏང་ཡ་དེ། བསམ་གཏན་གཉིས་པ་དེ་ཟག་བཅས་ཀྱི་ཚོར་བ་བདེ་བའི་གནས། སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་གི་རེད་ཟེར་ཡ་དང་། བསམ་གཏན་གསུམ་པ་དེ་དེ་ནས་རགས་པ་ཡིད་བདེ་ལ་ངེས་པར་འབྱུང་གི་རེད་ཟེར་ཡ་དེ་དཔེ་མི་སྲིད་པ། གནད་འགག་ཡོང་གི་ཅིག་ས་རེད། གནད་འགག་ཡོང་གི་ཅིག་ས་རེད་གསུང་གི་འདུག་དེ་གཅིག་ཐུབ་པའི་བྱ་རོགས་གྱིས། ད་དེ་འདྲ་ཡིན་དང་། ཚོར་བ་རིགས་བཞི་ལ་ངེས་པར་འབྱུང་གི་གོ་སོང་ཨ། དེ་ཤེས་པ་ལ་སྔོན་ལ་ཚོར་བ་རིགས་བཞིའི་སྐོར་དེ་ཡག་པོ་ཅིག་ཤེས་ན་མ་གཏོགས་རེག་གི་མི་འདུག་བ། ད་ཨ་ལས་ད་ལྟ་འདི་ག་དེ་ཤོད་ན་འགྲིག་གི་འདུག་ད་འདི་ག་དེ་འདྲས་ཟེར་ནས་འགྲོ་བ་ཡིན། དེ་འདྲས་ཟེར་ནས་འགྲོ་བ་ཡིན་ན་ཟེར་རེད་ད། ད་གིན་ངས་ལབ་སོང་། ཚོར་བ་རིགས་ལྔ་སྐོར་དེ་ངས་ད་གིན་གྱི་བེད་ཞིབ་ཆ་བྱས་སོང་། དེ་ནང་བཞིན་འགྲོ་བ་ཡིན་ན་ད་དེ་གཞུང་ཡོངས་སུ་རྫོགས་པ་གྲུབ་མཐའ་གོ་གཞུང་ཡོངས་སུ་རྫོགས་པ་དེ་དཔེ་ཆུ་ལ་ཆུ་བཞག་ནང་བཞིན་དཔེ་ཏག་ཏག་མ་འགལ་བ་ཅིག་འགྲོ་ཐུབ་ད། ད་ཡིན་ནའང་དཀའ་ངལ་ཅིག་ཡོད་རེད་ད། པཎ་ཆེན་ཡིག་ཆ་ལ་བྱས་པ་ཡིན་ན། ག་རེ་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་གིས་མཛད་བཞག་ལ་སོགས་འདི་གསུངས་པ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་ཚོར་བ་དེ་སེམས་ཚོར་གྱི་མཚན་ཉིད་རེད། སེམས་ཚོར་དེ་ལ་དེ་ནི་སེམས་ཚོར་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་ཡོད་རེད། སེམས་ཚོར་བདེ་བ་དང་ཚོར་བ་ཡིད་བདེ་དེ་གཅིག་རེད། སེམས་ཚོར་སྡུག་བསྔལ་དང་ཚོར་བ་ཡིད་མི་བདེ་དེ་གཅིག་རེད་གསུངས་རེད། ད་དེར་ནོར་འདྲ་དེ་ཟེར་དེ་ཞེ་དྲག་མ་ཡིན་སྐད་ཆ་རང་ཚིག་བཤད་ར་བསམ་ཡོད་ཡིན་ཙང་། ད་སེམས་ཚོར་བདེ་བ་དང་ཚོར་བ་ཡིད་བདེ་གཉིས་པོ་དེ་དོན་གཅིག་ཡིན་པ་ཡིན་ན། ཨ་ནི། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཆོས་ཅན། ཚོར་བ་ཡིད་བདེ་ཡིན་པར་ཐལ། སེམས་ཚོར་བདེ་བ་ཡིན་པའི་ཕྱིར། ད་དེ་དོགས་པ་ཞིག་འདུག་བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་ཅིག་ཡོད་རེད་བ། དེ་འདྲ་བོ་དེ་ཆོས་ཅན། ཚོར་བ་ཡིད་བདེ་ཡིན་པར་ཐལ། སེམས་ཚོར་བདེ་བ་ཡིན་པའི་ཕྱིར། ང་ཚོ་གྲུབ་མཐའ་གོང་མའི་ལུགས་ལ་དེ་གཅིག་རེད། ད་ག་རང་རེད། གྲུབ་མཐའ་གོང་མའི་ལུགས་ཅན་ངས་ད་གིན་ལབ་པ་ཡིན། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་ཚོར་བ་ཡིད་བདེ་ཡིན་ཟེར་ནས་ལབ་དེ་ཡིན་ད་གིན། བསམ་གཏན་གསུམ་པ་ལྟ་བུ་དེ་ཚོར་བ་ཡིད་བདེ་ལ་ངེས་པར་འཇུག་གི་མ་རེད། ཡིད་བདེ་རགས་པ་ལ་ངེས་པར་འཇུག་གི་རེད། ཚོར་བ་དགའ་བ་ལ་ངེས་པར་འཇུག་གི་རེད། རྒྱལ་ཚབ་ཐུབ་དབང་དགྱེས་པའི་རྣམ་བཤད་ནང་ལ་རགས་པ་ཡིད་བདེ་གསུངས་ཡོད། ཀུན་མཁྱེན་བླ་མ་འཇིགས་ཡུལ་བཞད་པའི་རགས་པ་ཡིད་བདེ་ཟེར་དེ་ཡིད་བདེ་རགས་པ་ལ་གོ་དགོས་རེད། ཡིད་བདེ་ལ་ཕྲ་རགས་གཉིས་ཤིག་རགས་པ་ལ་གོ་དགོས་རེད་ཟེར་དེ་དཔེ་མི་སྲིད་པ་ཡག་པོ་འདུག་ཟེར། ད་བྱེ་བྲག་སྨྲ་བའི་སྐད་ཆ་ཞིག་གིས་མཛད་བཞག་ལ་སོགས་ཡོད་པ་དེ། ལུས་ཚོར་སྲིད་པ་མ་ཡིན་གོ། སྡུག་བསྔལ་དབང་པོ་གོ། སྲིད་པ་ན་བདེ་བ་གོ། སྲིད་པ་ན་སེམས་ཀྱི་སྟེང་དུ་བདེ་བ་གོ། གཞན་ན་དེ་ཡི་བདེ་བ་ཡིན་ཟེར་ཡག་གི། སེམས་ཀྱི་སྲིད་པ་མ་ཡིན་པ་ཡིད་མི་བདེ་བ་གོ། བཏང་སྙོམས་ན་བར་མ་གོ། གཉིས་ཀས་མི་རྟོགས་ཤིང་ཟེར་ཡག་གི། ཚོར་བ་རིགས་ལྔ་གི་མཚན་ཉིད་ཀྱི་ཁ་ཐུག་དེ་ཁ་ཐུག་གི་འགྲེལ་བཤད་རེད་བ། དེ་ཁ་ཐུག་གི་འགྲེལ་བཤད་ཡིན་ཙང་ནི་མཛོད་རྩ་བའི་གི་གནས་གཉིས་པའི་མཛོད་རྩ་བའི་གི་ཚིག་གི་འགྲེལ་བཤད་ཡིན་དུས་སྐབས་ལ་དེ་བྱེ་བྲག་སྨྲ་བའི་སྐད་ཆ་ཡིན་དགོས་ཀྱི་རེད། དེ་ཡིན་ན། སེམས་ཚོར་བདེ་བ་དང་ཚོར་བ་ཡིད་བདེ་དོན་གཅིག་རེད་ཟེར་ཏེ་བྱེ་བྲག་སྨྲ་བའི་ལུགས་གཏན་ནས་མི་འགྲིག་པ་རེད། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་སེམས་ཚོར་བདེ་བ་རེད་བ། ག་རེ་ཟེར་ན། བསམ་གཏན་གསུམ་པའི་དངོས་གཞིའི་ཡན་ལག་ཏུ་གྱུར་པའི་ཚོར་བ་བདེ་བ་དེ་སེམས་ཚོར་རེད་བ། དང་པོ། སེམས་ཚོར་ཡིན་དུས་ག་རེ་ཟེར་ན་ཡིད་ཤེས་འཁོར་དུ་གྱུར་པའི་ཚོར་བ་རེད་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་ཚོར་བ་རེད་བ། ཡིད་ཤེས་སྐྱེས་པའི་ཚོར་བ་རེད་བ། དེ་སེམས་ཚོར་བདེ་བ་ཆགས་བསྡད་འདུག་བ། ད་དེ་ཚོར་བ་ཡིད་བདེ་རེད་པས། དེ་འགྲིག་གི་མི་འདུག་ཟེར་བ་ད། དེ་ཏོག་ཙམ་ཅིག་ལྟ་རྒྱུ་ཡོད་རེད། དོགས་པ་བྱེད་རྒྱུ་ཡོད་རེད། ཐུགས་ལ་ཤར་ཤོག་དེ། ཡ་ད་ངས་དེ་རིང་ཁྱེད་རང་ཚོ་ལ་ཚོར་བ་རིགས་ལྔ་གི་སྐོར་དང་། བསམ་གཏན་བཞི་པོ་དེ་ཚོར་བ་ལ་ངེས་པར་འཇུག་ལུགས་སྐོར་ཅིག་ཡོད་རེད་བ། གཞུང་ཚང་མའི་གི་གནད་འགག་གི་བཅུད་འདྲ་བོ་དེ་ཚིག་བསྡུས་ནས་ཞུ་གི་ཡོད་ད། དེ་ཐུགས་ཅིག་རྒྱག་རོགས་གྱིས། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ངེས་པར་འཇུག་ད་དེ་འདྲའི་ཞིག་གི་ང་ཚོ་འདུག་སེ་ཡོངས་གྲུབ་ཅིག་རྒྱག་དང་འདི་རྒྱག་དགོས་ད། ཟག་བཅས་ཀྱི་ཚོར་བ་ཡིད་མི་བདེ་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་དང་པོ་བཞག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གྱི་དབང་པོ་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་གཉིས་པ་བཞག་གསུངས་ཡོད་རེད་དེ། རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་ནང་བཞིན་བྱས་པ་ཡིན་ན། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གྱི་གནས་ངན་ལེན་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་གཉིས་པ་བཞག་རེད་དོ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་གསུམ་པ་བཞག་ཟེར་དེ་ག་རེད། ཟག་བཅས་ཀྱི་ཚོར་བ་ཡིད་བདེ་རགས་པ་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་གསུམ་པ་བཞག་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་བཞི་པ་བཞག་དེ་འགྲིག་གི་འདུག་ཨོ་འདུག་སེ་བྱས་ནས་འགྲོ་དགོས་རེད། དེ་བྱས། ཨ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ངེས་པར་འབྱུང་བ་ཞེས་པའི་གི་ནས་བསམ་གཏན་ལྔ་པ་མི་འཇུག་པའི་རྒྱུ་མཚན་ཡོད་དེ། ཟག་བཅས་ཀྱི་ཚོར་བ་བཏང་སྙོམས། ད་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར་དེ་ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ལབ་དགོས་རེད་མ་གཏོགས། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དཔེར་ན་མོས་པ་སྒོམ་ལམ་དང་མཚུངས་ལྡན་ལ་ཡོད་དེ་གི། ང་ཚོ་ཐེག་ཆེན་སྒོམ་ལམ་དེ་ལ་མོས་པ་སྒོམ་ལམ་བསྔོ་བ་སྒོམ་ལམ་རྗེས་སུ་ཡི་རང་སྒོམ་ལམ་ཟེར་དེ་ཡོད་རེད་པ། དེ་ཚོ་དང་མཚུངས་ལྡན་ལ་ཡོད་དེ་གི་ཚོར་བ་བཏང་སྙོམས་འདྲ་བོ་དེ་འདྲ་ཡིན་ན། དཔེར་ན་བསམ་གཏན་བཞི་པའི་དངོས་གཞི་གི་སེམས་རྟེན་བྱས་པའི་ ཐེག་ཆེན་གྱི་སྒོམ་ལམ་དང་མཚུངས་ལྡན་ལ་ཡོད་པའི་ཚོར་བ་བཏང་སྙོམས། མོས་པས་སྒོམ་ལམ་དེ་ཚོ་དང་མཚུངས་ལྡན་ལ་ཡོད་པའི་ཚོར་བ་བཏང་སྙོམས་དེ་ཚོ་ཡིན་ན། ཟག་བཅས་ཀྱི་ཚོར་བ་བཏང་སྙོམས་རེད་བ། དེ་ཐེག་ཆེན་གྱི་ལུང་བསྟན་ཆགས་བསྡད་ཡོད་རེད་བ། དེ་ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར་དེ་ལས་ཉོན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཡིན་པས། ཨ་ནི་འཇིག་རྟེན་པའི་ལམ་གྱིས་ཟེར་ཏེ་ཨ་ནི་དེ་ལ་ངེས་པར་སྦྱོར་བ་བྱེད་མི་ནུས་པའི་ཕྱིར་ཏེ། སྲིད་རྩེའི་དངོས་གཞི་སྙོམས་འཇུག་ཐོབ་པའི་ཕྱི་རོལ་པས་སྲིད་རྩེ་ལ་ཐར་ལམ་དུ་བཟུང་སྟེ་འོག་ཏུ་ལྟུང་ཟེར། འོག་ཏུ་ལྟུང་ཟེར་ཏེ་འཁོར་བ་ལ་མར་ལྟུང་གི་རེད་ཟེར་ད། ཁ་ཤས་ཡིན་ཏེ་འོག་ཏུ་ལྟུང་ཟེར་ཏེ་འོག་ཏུ་ལྟུང་ཡ་དེ། སྐྱེ་བ་མེད་ལ་མར་ལྟུང་འགྲོ་གི་རེད། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ལ་ལྟུང་འགྲོ་གི་རེད། བསམ་གཏན་དང་པོ་གསུམ་ལ་ལྟུང་འགྲོ་གི་རེད། འདོད་པ་ལ་ལྟུང་འགྲོ་གི་རེད་ཟེར་དེ་མ་རེད། འོག་ཏུ་ལྟུང་ཟེར་དེ་ག་རེ། གོང་དེ་ཐར་པ་ལ་ཡར་བཞག་དགོས་རེད། འོག་དེ་འཁོར་བ་ལ་མར་བཞག་དགོས་རེད། འཁོར་བ་ལ་མར་ལྟུང་འགྲོ་གི་རེད་ཞེས་པའི་དོན་རེད། བསྟན་པའི་རྗེས་འབྲང་རྣམས་ཀྱིས་ཟེར་སྲིད་རྩེ་ཡང་སྡུག་བསྔལ་གྱི་རང་བཞིན་དུ་རྟོགས་ནས་དེ་ལ་ངེས་པར་འབྱུང་ནས་ད་འོག་མ་འཁོར་བ་ལ་ལྟུང་མ་རེད། ད་ཐར་ལམ་ལ་ཡང་འགྲོ་བྱ་གི་རེད་ཟེར་བ་ད། དེ་ལ་ངེས་པར་འབྱུང་བའི་འདུན་ལམ་རྒྱུད་ལ་སྐྱེ་བའི་ཕྱིར་ཏེ་ཟེར། དེ་སྐད་དུ་ཡང་སྔ་རྒོལ་ལྔ་སྡེ་ལས། སྔ་རྒོལ་ལྔ་སྡེ་ཟེར་ཡ་དེ། སློབ་དཔོན་མ་ཏི་ཙིཏྟ་ཟེར་མཁན་དེ་ཡིས་མཛད་པ་རེད། འདི་རྒྱ་གར་སློབ་དཔོན། སློབ་དཔོན་མ་ཏི་ཙིཏྟའི་གསུང་རེད། སྔ་རྒོལ་ལྔ་སྡེ་ལས། དེ་སློབ་དཔོན་ཡོངས་གྲགས་ཀྱི་སློབ་དཔོན་ཟེར་མཁན་མ་རེད་འདི། སྔ་རྒོལ་ལྔ་སྡེ་གི་ཚིག་འདི་འདི་མ་གཏོགས་གཞན་པ་མང་པོ་ལ་ཡང་དེ་ནི་ཚིག་གཞན་པ་དེ་འདྲ་དྲངས་ཡོད་རེད། དེ་སློབ་དཔོན་དེ་ནམ་རྒྱུན་ང་ཚོ་པའི་པཎ་གྲུབ་སྤྲུལ་ལྡན་ནང་བཞིན་གྱི་པའི་སློབ་དཔོན་གྲགས་ཆེ་བ་དེ་འདྲ་མ་རེད། སློབ་དཔོན་མ་ཏི་ཙིཏྟས་མཛད་པའི་སྔ་རྒོལ་ལྔ་སྡེ་གི་སངས་རྒྱས་ལ་བསྟོད་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་རེད། ཁྱེད་ཀྱིས་གཏིང་ནས་ཕྱིར་ཞུགས་པའི། སྐྱེ་བོ་མ་རིག་གིས་ལྡོངས་པ་ཟེར། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡོངས་གྱུར་སྲིད་པར་འགྲོ་ཟེར་འདི། འོག་ཏུ་ལྟུང་ཟེར་ཡ་དེ་སྲིད་པར་སྦྱར་འདུག་བ། སྲིད་པར་འགྲོ་ཟེར། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། བདུད་ཀྱི་མིག་རིས་རྩ་བཞིན་ཟེར། བདུད་ཀྱི་མིག་རིས་རྩ་ཟེར་དེ། མིག་རིས་རྩ་ཞེས་པ་ནི་མིག་བགྲད་བཞིན་དུ། བདུད་ཀྱི་བར་ཆད་བྱེད་ཡག་གི་ཆེད་དུ་མིག་ཕར་བགྲད་བཞིན་དུ་མིག་བགྲད་ཡ་དེ། མིག་རིས་རྩ་ཟེར་དེ་མིག་བགྲད་འགྲོ་དེ། འདུག་སེ་ནི་ང་ཚོ་པས། བསོད་ནམས་དེ་ཚོ་ཞིག་མིག་ཞིག་དེ་ཁ་གདངས་མཆེ་བ་གཙིགས་མིག་བགྲད་འགྲོ་འོ་དེ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་དེ་ནི་འཇིགས་བྱེད་ཀྱི་ཆོས་འབྱུང་ཡིན་ན། འཇིགས་བྱེད་ཀྱི་བསྐྱེད་རྫོགས་ཡིན་ན་འཇིགས་བྱེད་ཀྱི་ཆོས་འབྱུང་འཇིགས་བྱེད་ཆོས་འབྱུང་དེ་ཡིག་དྲན་སོང་། འོ་དེ་ནང་ལ་ཚིག་འདི་འབྲེལ་བ་ཡོད་རེད། བདུད་ཀྱི་མིག་རིས་རྩ། མིག་རིས་རྩ། མིག་རིས་ཟེར་ཡ་དེ་ཁོ་ང་ཚོ་ནང་བཞིན་མིག་ཟེར། དཔེར་ན་བཞིན་རས་ཟེར་ན་གདོང་པ་ཁོ་རང་ལ་བཞིན་རས་ཟེར་ར་ཟེར་ར་རྒྱག་འདུག་ཨ། མིག་རིས་ཟེར་དེ་ག་ལ་མིག་ཁོ་རང་གི་མིག་དེ་རེད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་རེད། དེ་སྤྱན་རས་ཟེར་དེ་ག་ལ་རས་ཟེར་ཡ་དེ་ཁོ་རང་ཁོ་མིག་ལ་ཡ་གི་ཆ་ཤས་ཀྱི་ཚིག་ཅིག་རེད། རྩ་ཟེར་དེ་ག་ལ་མིག་བགྲད་བཞིན་དུ་ད་དེ། རེད་བ། ཐར་པ་ཐོབ་པ་ལ་བར་ཆད་བྱེད་པའི་ཆེད་དུ་ཟེར་བ། ནག་ཕྱོགས་ཀྱི་བདུད་དང་དེ་ཚོ་གིས་བར་ཆད་བྱེད་པའི་ཆེད་དུ་དེ་ལ་མིག་བགྲད་ཀྱི་བགྲད་ཀྱི་ལ་དེ་ནི་བར་ཆད་བྱེད་མི་ཐུབ་པ་བྱས་ནས་ནི། ག་རེ་ཟེར་དགོས་རེད། སྲིད་པ་ལས་གྲོལ་ཐུབ་ཀྱི་རེད། ཁྱེད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། བདུད་ཀྱི་མིག་རིས་རྩ་བཞིན་དུ། སྲིད་པ་དག་ནི་ལྡོག་པར་གྱིས་ཟེར་དེ་ག་ལ་བྱས་ཙང་། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་དངོས་གཞི་ཐོབ་མི་དགོས་པའི་ད། ང་ཚོ་པཎ་ཆེན་གྱི་ད་ཡིག་ཆ་ཁུངས་སུ་མི་བཟོ་རེད་ད། ཡ་ད་ད་ཡི་དེར་དེ་མི་བཞག་ཡི་ད།